འོ། དེ་ནས་ད་དང་ཤོས་ལ། ད་དེ་རིང་དུས་གཞན་མི་སྣང་བ་དེ་ཁྱད་པར་ཅན། ད་བ་དྭགས་པོ་ལ་བརྒྱུད་གོ་ཨ་ནི་ད་བུདྡྷ་པུ་ར་ཎི་མ་ཟེར་ན་འགྲིག་ག་ཡང་མིན་ན་བུདྡྷ་ཇ་ཡན་ཏི། ད་བི་ཨ་ནི་བུདྡྷ་ཇ་ཡན་ཏི་ཟེར་ན་འདྲ། དེ་ནས་བུདྡྷ་པུ་ར་ཎི་མ་དེ་ཅི་ནོ་བ་ཟེར་ན། ད་བུདྡྷ་པུ་ར་ཎི་མ་དེ་ད་དེ་རིང་ཚེས་པ་15། ད་ཡིན་གཅིག་འུ་ཅི་ཧི་མ་ལ་ཡ་དང་བ་བོད་པ་རྒྱུད་ཀྱི་ལུགས་ལ། དེ་ནས་ས་ག་ཟླ་བ་མ་ཡིན་གཅིག་འུ་ཅི་ད་བོད་པའི་ཀེ་ལེན་ཌར། བོད་པའི་ཀེ་ལེན་ཌར་གྱི་ཧི་སབ་སེ་ད་དེ་རིང་ས་ག་ཟླ་བ་ཆགས་མ། ཆགས་མ་དེ་དེ་ནས་ཡིན་ན་ཡང་དེ་ནས་ད་འུའི་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་ནས་གཉིས་བཤད་ག་ཡིན། ད་འུའི་བ་ཐེག་པ་ཆེན་པོ་རྒྱུད་ཀྱི་ལུགས་ལ་ད་དེ་རིང་ས་ག་ཟླ་བའི་ཚེས་པ་15་ཆགས་མ་དེ། དེ་ནས་ཐེག་པ་དམན་པ་ཐེ་ར་ཝཱད་ཀྱི་ལུགས་ལ། ཐེ་ར་ཝཱད་ཀྱི་ལུགས་ལ་དེ་རིང་ས་ག་ཟླ་བའི་ཚེས་པ་15་ཆགས་བསྡད་ག་ཡིན་ནོ་ཡིན་ན། འོ་དེ་བི་ལ་དེ་ནི་དེ་རིང་ད་འུ་ཅི་སྤི་ཏི་གཅིག་པོ་ཙམ་མ། ནང་པ་སངས་རྒྱས་པ་གི་ཆོས་དར་བསྡད་སའི་གི་ལུང་པ་དྭགས་པོ་ལ་དེ་ནི་དེ་རིང་འུའི་སངས་རྒྱས་བཅོམ་ལྡན་འདས་ད་དེ་རིང་སྐུ་འཁྲུངས་ཧེ་ཡིན་ནོ། དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་རིང་གི་ཉིན་མོ་འདི་སངས་རྒྱས་ཧེ་ཡིན་ནོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ད་དེ་རིང་གི་ཉིན་མོ་འདི་ད་འུ་ཅི་ཕལ་སྐད་ལ་ཞུས་ན་ཁོང་གྲོངས་ཧེ་ཡིན་ནོ། ད་དེ་རིང་ཡིན་ན་ཀུ་ཤི་ན་གར་དུ་ད་ཁོང་གི་ནིར་ཝཱན་པྲབ་ཆགས་ཡིན་ནོ། དེ་ནས་འོ་དེ་བི་ལ་དེ་ནི་དེ་རིང་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་དེ་བ་རྒྱ་གི་སེ་ལི་བྷི་རེཊ་བཟོ་བྱེད་དེ་བ་རྒྱ་གི་ཉུ་སེ་སྲུང་བརྩི་བཟོ་བྱེད་དེ་མི་སྣང་བ་དེ་ཨིམ་པོར་ཊེན་ཆགས་བསྡད་གི་ཡིན། འོ་དེ་བི་ལ་དེ་ནི་དེ་རིང་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་དུས་ཆེན་རྩ་ཆེན་མོ་གི་ཨ་ནི་ཉིན་མོ་འདི་ལ་དེ་ནི་འུའི་དངོས་ཡོད་རུ་ཉོག་གི་ལ་དེ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་མི་ཚེའི་ལོ་རྒྱུས་སྐོར་ལ། མི་ཚེའི་ལོ་རྒྱུས་སྐོར་ལ་ཉུང་ཤས་ཤིག་བྱས། དེ་ནས་འོ་དེ་དང་མཉམ་པོ་མཉམ་པོ་དེ་ནས་འུ་ཅི་ནང་པ་སངས་རྒྱས་པའི་གི་ཆོས་དེ་དེ་ནས་འུ་ཅག་གི་ཨ་ནི་ཞག་མ་རེ་རེ་གི་རང་རང་སོ་སོའི་གི་མི་ཚེ་ནང་ལོགས་ལ་བཙུགས་སེ་ཉམས་ལེན་བཟོ་དགོས་ཞུ་བ། ཕའི་ད་ཅི་ཡོད་དགོས་པ་ཡིན་ན། འོ་དེ་བ་རེ་ལ་དེ་ནས་ཉུང་ཤས་ཤིག་ཞུན་བསམ་བྱུང་། དེ་ནས་དང་ཤོས་ལ་ད་སངས་རྒྱས་བཅོམ་ལྡན་འདས་ཁོང་ད་ཅིག་ད་དེ་རིང་ནས་ལོ་2500་སྔོན་ལ་ཁོང་ཀ་པིལ་ཝསྟུ་ཟེར་མཁན་དེ། དེ་ནས་ད་ཁོང་འཁྲུངས་ས་དེ་ཡིན་ཅེས་ད་ད་སང་འོ་དེ་ཡིན་ནོ། ད་ད་སང་དང་དེ་རིང་ཡིན་ན་ནེ་པཱལ་ལུམ་བི་ནི་ཟེར་ཏེ་ཉོ་ཆ་གནས་སྐོར་ལ་འགྲོ་བ་འདྲ་ཡོད་ན་འུའི་ལུམ་བི་ནི་རུ་ཁོང་རཱཇ་པ་རི་ཝར་ནང་ལོགས་ལ། ཨ་ནི་ཁོང་གི་ཨ་ཕ་གི་མིང་ལ་དེ་ནས་རཱ་ཇ་ཤུ་དོ་དན། ཨ་ནི་རཱ་ཇ་ཤུ་དོ་དན་ཡབ་རྒྱལ་པོ་ཟས་གཙང་སྲས་ཟེར་རོ། ད་འུ་ཅི་བྷོ་ཊི་སྐད་ལ་ཡིན་ན། དེ་ནས་ཁོང་གི་ཨ་མ་གི་མཚན་ལ་ཨ་ནི་ཡུམ་སྒྱུ་མ་ལྷ་མཛེས། ད་ཡུམ་སྒྱུ་མ་ལྷ་མཛེས་ཟེར་ན་འུ་ཅི་ཧིན་དི་ལ་དེ་ནས་མ་ཡ་དེ་བི་ཟེར་རོ། འོ་དེ་གི་རཱཇ་པ་རི་ཝར་ནང་ལོགས་ལ་དེ་ནས་སྐུ་འཁྲུངས་ཡིན་ནོ། སྐུ་འཁྲུངས་རྗེས་དེ་ནས་ཞག་མ་བདུན་ན་གི་དེ་ནས་ཁོང་གི་ཡུམ་དེ་གྲོངས། ཡུམ་དེ་གྲོངས་རྗེས་དེ་ནས་ད་ཁོང་གི་གཙོ་བོ་ལྟ་རྟོག་བྱེད་མཁན་ཁོང་ལ་དཀྲུག་ཟེར་ཟེར་ན་ད་གཙོ་བོ་ལྟ་རྟོག་བྱེད་མཁན་དེ་ཁོང་གི་ད་མ་བྱུང་ཟེར། ད་འུ་ཅི་སྤི་ཏི་སྐད་ལ་པྲ་ཇཱ་པ་ཏི་གོ་ཏ་མི་ཟེར་རོ། ད་སྐྱེ་དགུའི་བདག་མོ་ཟེར། ད་འུ་ཅི་བྷོ་ཊི་སྐད་ལ་ཨ་ནི་ཁོང་འོ་དེ་པྲ་ཇཱ་པ་ཏི་གོ་ཏ་མི་སྐྱེ་དགུའི་བདག་མོ་གི་གསོལ་ཡིན་ཅི་དོ། ད་ནི་འུ་ཅི་ཨིན་ཌི་ཡ་ནང་ལོགས་ལ་བྷ་རད་ནང་ལོགས་ལ་ཨིན་ཌི་ཡ་ནང་ལོགས་ལ་དེ་ནི་ཅི་དགོས་པ་ཟེར་ན་ཨ་ནི་ལུགས་སྲོལ་ལ་དེ་ནི་ཕྲུ་གུ་སྐྱེས་རྗེས་དེ་ནི་ཕྲུ་གུ་ལ་མིང་བཏགས་ཟེར་ན་དེ་ནི་ཕྲུ་གུ་གི་བ་བི་ཤ་གི་བ་རེ་མེ་དེ་ནི་འུའི་བ་རྒྱ་ད་སང་མོ་རྒྱབ་ན་ཕྲུ་བ་རང་ཕྲུ་གུ་གི་བ་བི་ཤ་གི་བ་རེ་མེ་དེ་ནི་ཨི་ཕྲུ་གུ་རྟིང་མ་ག་ཟུག་གྲུབ་པ་ཆ་ཤོག་དགོས་པ་ཟེར་ནས། དེ་ནི་འུའི་བྲམ་ཟེ་ཟེར་ད་འུའི་རི་ཤི་མུ་ནི་གི་ལ་ལག་པ་སྟོན་ན་རང་ཨི་ད་ཅིག་ཇོ་ཏིཤ་གྲུབ་པ་ཞེ་ན་རྩིས་སྐོར་ཞིག་དེ་ནི་མ་ཏ་ལབ་བ་བི་ཤ་མེ་འུའི་ཕྲུ་གུ་ག་ཟུག་གྲུབ་པ་ཆ་ཤོག་འདུག་པ་ཟེར། དེ་ནི་འུ་དེ་ཨ་སིད་རི་ཤི་ཟེར་བ་འུའི་ཨ་སིད་རི་ཤི་ལ་གཏོང་བ་ཡིན་གྱི་འདུག་ད་རཱ་ཇ་ཤུ་དོ་དན་གི། དེ་ནི་རཱ་ཇ་ཤུ་དོ་དན་ཁོང་རང་གི་ཨ་ཕ་གི་དམིགས་ཡུལ་ཅི་ཡིན་ནོ་བ་ཟེར་ན་དེ་ནི་ཕྲུ་གུ་དེ་ད་མ་ཏ་ལབ་རཱཇ་པ་རི་ཝར་ཀོ་ཅ་ལ་ན་ཁོ་ཡང་བསྐྱར་དེ་ནི་ཁོ་རང་ཨ་ཕ་གི་གོ་ས་བཟུམ་གྱི་དེ་ནི་ཁོ་འུའི་རཱཇ་པ་རི་ཝར་ཅ་ལ་ཡ་བཟོས་ཤིག་དེ་ནི་མི་ནང་པ་དེ་རཱ་ཇ་རྒྱལ་པོ་མི་ནང་པ་དེ་སྐད་གྲགས་ཆེན་པོ་ཆགས་སོང་ན་དེ་ནི་ཨ་ཕ་གི་འདོད་པ་འགྲུབ་འདྲེན་འཕྲོད་པ་ཞིག་འོ་དུ་རོ་བ་བས། དེ་ནི་འོ་དེ་ཨ་ཕ་གི་ཨ་སིད་རི་ཤི་དང་དེ་ནི་ཕྲུ་གུ་གི་བ་བི་ཤ་བ་རི་ལ་ངའི་ཕྲུ་གུ་ག་ཟུག་གྲུབ་པ་ཆགས་ཤིག་འདུག་པ་ཟེར་ནས་ཞུས་ཤིག་དེ་ནི་ཨ་སིད་རི་ཤི་གིས་དེ་ནི་མིག་ཆུ་འཕྲོ་བ་ཞིག་ཤོར་ཞིག་དེ་ནས་ཅི་ཟེར་ཅི་བྱས་པ་ཡིན་གྱི་འདུག་པ་ཟེར་ན། ཨོ་ད་ཡི་ཕྲུ་གུ་དེ་ཁོ་རང་རྟིང་མ་ཅི་ཟེར་དགོས་ཞུ་བ་ད་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ལམ་སོ་མ་མི་དྭགས་པོ་ལ་དེ་ནས་དྷ་རམ་གི་ཨོར་ལེ་ཇ་ནེ་ཝ་ལེ་ཁོ་རང་ཚོད་མེད་དེ་མི་སྐད་གྲགས་ཆེན་པོ་ཉམས་ལེན་ཚོད་མེད་དེ་ཡག་པོ་ཡོད་དེ་གི་མི་ཞིག་ཆགས་ཤི་འདུག་ཨ་ནི་ཁོ་གལ་སྲིད་འུའི་འཇིག་རྟེན་གྱི་ལས་ཧ་པུ་ར་སྤངས་ཤིང་ཆོས་ལ་ཞུགས་སོང་བ་ཡིན་ན་ནི་ཁོ་འུ་ཐུག་གྲུབ་པ་ཆགས་ཤི་འདུག་དེ་ནས་ཡང་ཁོ་ འུ་ཕྲུག་དེ་རྟིང་མ་ཁོ་འཇིག་རྟེན་གྱི་ལས་ཧ་ད་མ་ཏ་ལབ་རཱཇ་པ་རི་ཝར་ཅ་ལའི་བཟོ་ཞིག་བུ་སོང་བ་ཡིན་ན་ནི་དེ་ནི་རྟིང་མ་རཱ་ཇ་མི་ནང་པ་དེ་སྐད་གྲགས་ཆེན་པོ་ཆགས་ཤོད་འདུག་ཟེར་ནས། དེ་ནི་འུ་བྷ་བི་ཤ་ཝཱ་ཎི་དེ་ནི་འུ་ཨ་སི་ཏ་རི་ཤི་གི་བྷ་བི་ཤ་ཝཱ་ཎི་དེ་དེ་ནི་སྟོན་ག་ཡིན་ཞུ་དོན། སྟོན་གྱི་དེ་ནི་ཁོང་གི་ཨ་པ་ཨ་མ་ཉོ་ད་རཱ་ཇ་ཤུ་དོ་དན་ཟེར་ད་རཱ་ཇ་ཤུ་དོ་དན་དང་དེ་ནི་པྲ་ཇཱ་པ་ཏི་གོ་ཏ་མི་སྐྱེ་དགུའི་བདག་མོ་ཁོང་རྣམ་པ་གཉིས་ཀྱིས་དེ་ནི་དམིགས་ཡུལ་དེ་ཅི་ནོ་བ་ཟེར་ན་དེ་ནི་ཁོང་ཕྲུག་དེ་རྟིང་མ་རཱ་ཇ་སྐད་གྲགས་ཆེན་པོ་ཞིག་ད་འུ་ཚོ་གྲུབ་པ་ཞིག་ཆགས་སོང་བ་ཡིན་ན་ཡག་པོ་འོང་ཨ་བསམ་གྱི་དེ་ནི་ཕྲུག་གི་བསམ་བློ་དེ་འུའི་འཇིག་རྟེན་ལ་སྐྱོ་བ་སྐྱེ་མ་བཅུག་ན་ཕི་ལ། ཕྲུག་གི་བསམ་བློ་དེ་དེ་ནི་འུའི་འཁོར་བ་ལ་སྙིང་པོ་ཡོང་དུ་ཆོས་འབད་དགོས་བསམ་པའི་བསམ་བློ་དེ་སྐྱེ་མ་བཅུག་ན་ཕི་ལ་དེ་ནི་མ་ཏ་ལབ་དབྱར་ཁ་བསྡད་ས་ཨ་ནི་ཅིག་མེ་ཧེལ་བརྒྱབ། དགུན་ཁ་བསྡད་ས་མེ་ཧེལ་ཨ་ལག་བརྒྱབ། དཔྱིད་ཀ་བསྡད་ས་མེ་ཧེལ་ཨ་ལག་བརྒྱབ། དེ་ནི་སྟོན་ཁ་བསྡད་ས་མེ་ཧེལ་ཨ་ལག་བརྒྱབ་ནས་དེ་ནི་ཁོ་རང་ཕྲུག་དེ་བཅུ་གུན་ན་ཕ་ལ་དེ་ནི་འུའི་མི་ཤི་མགྲོན་འཕྲོད་པ་རང་མི་ན་མགྲོན་འཕྲོད་པ་རང་དེ་ནི་མི་ཅིག་ཟུག་གཟེར་རོགས་མགྲོན་འཕྲོད་པ་རང་དེ་ནི་ཡང་ཅིག་བླ་མ་ཇོ་མོ་འཕྲོད་པ་རང་མི་ནང་པ་དེ་ཆོས་ཉམས་ལེན་བེ་ག་འཕྲོད་པ་དིང་ཟེར་ནས་མཐོང་མ་བཅུག་ནས་འོ་དེ་རྒྱ་ནག་གི་མི་ནང་པ་དེ་སྡུག་རུ་བཟོས་ཤིག་འོ་དེ་བོར་ཡིན་ཅི་དོ། བོར་ཅི་དེ་ནས་ད་འོ་དུ་ཟེར་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཁོ། འོ་དེ་ཟེར་ན་ད་ཁོང་ཧིན་དུ་ཡིན་ནོ། ད་ཁོང་གི་པ་རི་ཝར་དེ་ཧིན་དུ་འཕྲོད་པ་ཡིན་ནོ། ར་ད་ཧིན་དུ་ཟེར་ན་འོ་ད་མ་ཏ་ལབ་འུ་ཡི་སི་ན་ཏན་དྷ་རམ་གི་ཕོ་ལོ་ཟིན་འཕྲོད་པ་ཡིན་ནོ་འུ་སི་མེ། དེ་ནས་ཟོན་འཕྲོད་པ་ཡིན་དུས་དེ་ནས་ཁོ་རང་ཕྲུག་ལ་འུ་ཡི་ད་ཁོང་གི་བ་གི་ཡང་ཨིན་ཌི་ཡ་ནང་ལོགས་ལ་འོ་དེ་མི་དེ་ཇཱཏ་ཟེར་འཕྲོད་པ་ཇཱཏ་བུ་ཤེས་བཟོ་ན་ཇཱཏ་ཅི་ནོ་བ་ཟེར་ན་དེ་ནས་ཁོང་གི་ཇཱཏ་དེ་འུ་ཡི་རྒྱལ་པོ་གི་ཇཱཏ་མ་ཏ་ལབ། དེཤ་གི་རཀ་ཤ་ཀར་ན་འོ་དེ་གི་རིགས་འཕྲོད་པ་ཡིན་གྱི་འདུག་དེ་ནི་ཁོང་ར་ཇ་ཁོང་ལ་ད་ཅིག་དམག་བརྒྱབ་ན་རང་འཁྲུག་པ་བརྒྱབ་ན་དང་ཡུལ་བཙུགས་སྟངས་པ་འོ་དེ་པུ་ར་སླའོ་ཞིག་མ་ཏ་ལབ་པུ་ར་སླའོ་ཞིག་དེ་ནི་ཕྲུག་ལོ་20་ད་ལོ་18 19 20་ཙམ་ལ་དེ་ནི་ཁོང་གི་འོ་དེ་ཙམ་དུ་མ་ཟད་པའི་དེ་ནི་ཤ་དི་ཡང་བཟོས་བ་བཟོ་ཞིག་ད་ཁོང་གི་ད་སང་མནའ་མ་དེ་དེ་ནི་ཡ་ཤོ་དྷ་ར་ད་ཁོང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མནའ་མ་གི་མཚན་ལ་ཡིན་ན་ཚ་མོ་གི་མཚན་ལ་ཡ་ཤོ་དྷ་ར་འུ་ཅི་བོ་ཏི་ཀི་ལ་དེ་ནི་བཙུན་མོ་གྲངས་འཛིན་མ་ཡིན་ན། ཨ་ནི་འོ་དེ་མཉམ་པོ་ཤ་དི་བཟོས། ཤ་དི་བཟོས་པ་ཙམ་དུ་མ་ཟད་དེ་ནི་ཕྲུག་ཅིག་སྐྱེས། ཕྲུག་ཅིག་གི་ཕྲུག་དེ་གི་མིང་ལ་ར་ཧུལ། ཨ་ནི་སྲས་སྒྲ་གཅན་འཛིན་ཟེར་ད་འུ་ཅི་བོ་ཏི་ཀི་ལ་ཡིན་ན་ར་ཧུ་ལ། ར་ཧུ་ལ་ཟེར་ནས་དེ་ནི་འུ་ཐུག་ཟེར་ནས་དེ་ནི་ཁོང་གིས་ད་ནི་ཤ་དི་བཟོས་ཀྱི་ལོ་གཅིག་གཉིས་འུ་ཐུག་བཞུགས་པ་ཡིན་གྱི་འདུག་ད་ཁང་པ་ནང་ལ་བཞུགས་ཀྱི་དེ་ནི་ད་གཙོ་ཡིན་ནི་མ་ནི་ད་འོ་དེ་ཊའིམ་གྱི་ལ་དེ་ནི་ཅིག་ཅི་ཟེར་དགོས་ཞུ་བ་ད་ཀ་པིལ་ཝ་སྟུ་གི་ཀིང་ཌམ་ཟེར་ད་ཀ་པིལ་ཝ་སྟུ་དང་དེ་ནས་ཡང་ཕང་བ་དང་པོ་ལ་ཡང་རྒྱལ་པོ་བཞུགས་པ་ད་མདང་དེ་རིང་ནི་ཇེ་སེ་ཀི་འུ་ཅི་ཡི་ཀ་ཟེ་འཁྲུག་པ་རང་རང་རིག་འཁྲུག་པ་རང་ཀུན་གླིང་འཁྲུག་པ་རང་ད་བ་དེ་ཡང་ཆུའི་བ་རེ་ལ་མི་ནང་པ་དེ་འཁྲུག་པ་མང་པོ་བྱུང་བ་ཡིན་རྒྱུ་དེ་འོ་དེ་ཊའིམ་ལ་ཁོང་གི་ཀིང་ཌམ་ནང་ཕན་ཚུན་ལ་ཇེ་སེ་ཡུལ་ཡུལ་ལ་ཆུའི་བ་རེ་ལ་འཁྲུག་པ་ད་ག་རེ་ནི་ཡང་མི་འདུག་ཅི། ཆུའི་བ་རེ་ལ་འཁྲུག་པ་མང་པོ་ཡོང་ཞིག་དེ་ནི་ཁོང་གིས་ལིཌ་བཟོས་ཤིག་ད་ཁོང་ད་རྒྱལ་པོ་བཟོས་རྒྱལ་པོ་ཆགས་ས་ར་ལོ་ཆེན་པོ་ཆགས་ས་ར་ད་ཁྱོད་གཙོ་ཡིན་ནི་མ་ན་རཱཇ་པ་རི་ཝར་སམ་བྷ་ལེ་བཟོ་དགོས་ཤུག་ཨི་ཀིང་ཌམ་ཨི་དེཤ་ཀོ་ཅ་ལ་ན་ཧེ། མ་ཏ་ལབ་ད་ཁྱོད་རང་གི་ལོ་གོང་གི་ལེ་ཀུཆ་བྷི་ཧད་ཏག་ཇ་ན་པ་རེ་ག་ཨབ་ཀོ། མ་ཏ་ལབ་ཨ་གར་ཡུདྡ་བྷི་ལ་ར་ན་ཧེ་ཏོ་བྷི་ཡུདྡ་ལར་ན་པ་རེ་ག། མ་ཏ་ལབ་ཀི་སི་ཨོར་དེཤ་ཀེ་སཱཐ། དེ་ནི་འོ་ཏུ་གྲུབ་པ་མང་པོ་བྱས་ཤིག་དེ་ནི། ད་གཙོ་ཡིན་ན་མ་ན་ཁོང་གི་སེམས་པ་དེ་གཏིང་ཟེར་ནས་ཁོང་གཅིག་ཟེར་དགོས་ཤེས་པ་ད་འུའི་འཁོར་བ་ལ་ཟེར་དགོས་ཤེས་པ་འཇིག་རྟེན་གྱི་ལས་ཧ་ལ་གཏིང་ཟེར་ནས་སྐྱིད་པོ་མེད་མཁན་ཅོག་ཟེར་ཅིག་ཚོར། དེ་ནས་འོ་དེ་མཉམ་པོ་མཉམ་པོ་དེ་ནས་ཅི་བྱོན་གྱི་འདུག་པ་ཟེར་ན་དེ་ནས་ད་སང་བ་ཡ་སྟག་ཤི་ཟེར་སྟག་ཤི། དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་ནས་ཁོང་གཏིང་ཟེར་ནས་མ་བཟོད་ད་ད་ང་འུའི་ཅི་ཟེར་བ་ངའི་ཀིང་ཌམ་ཡིན་ནོ་འུའི་དེ་འུའི་དེ་ཅི་ཟེར་བ་ཇེ་སེ་ཀི་ངའི་པན་ཅཱ་ཡད་ཞུ་བ་ཡིན་ནོ། མ་ཏ་ལབ་ངའི་པན་ཅཱ་ཡད་ཀྱི་མི་གི་བཙུགས་འདུག་པ་ང་ཨ་ནི་ཁོ་ཡི་པུ་ར་ཛི་མེ་བ་རི་ངའི་སྒང་ལ་འོ་དེ་བི་ལ་ང་ལྟ་རུ་འགྲོ་ཡིན་ཟེར་ནས། མི་ནང་པ་དེ་ཁོའི་ཨ་ཕ་རང་འོ་དེ་གྱི་ལ་ཞུ་ཡན་ཇུ་དོ། དེ་ནི་རྟ་ལ་ཞོན་གྱི་ཕི་ཏ་གྱི་ལ་རྟ་རུ་བུད་ཡན་ཇུ་དོ། མ་ཏ་ལབ་རྟ་རུ་བུད་ཅིག་པུ་ར་པན་ཅཱ་ཡད་སྐོར་ར་གྱིབ་ཅིག་རྟ་རུ་འགྲོ་ཟེར་ན་དེ་ནི་ལམ་གྱི་ལ་དེ་ནི་ཅིག་མི་ན་མགྲོན་འཕྲོད་པ་རོ་ཁྱེར་མགྲོན་དང་མི་རྒན་འཁོགས་མི་ནང་པ་དེ་ཨི་བི་མེ་མེ་ད་རྒས་ཀྱི་ཁོ་རང་འགྲུལ་ཁྱོད་ན་མེ་ཀ་འདྲ་འཕྲོད་པ་མཐོང་ཅིག་མཐོང་ཅིག་དེ་ནི་འུའི་ཁོང་གིས་ད་འོ་དེ་ཟེར་ན་ད་ག་རི་མེ་ཀ་དེ་ནི་འུ་སུ་རྟ་བཏང་ཅིག་འགྲོ་ཡ་མ་ཏ་ལབ་ཆ་ན་ད་ཁོང་གིས་ཌ་རའི་ཝར་ཇོ་བ་ད་ཌ་རའི་ཝར་ཟེར་ན་འུ་སུ། ཁོང་གིས་ད་རྟ་བཏང་མཁན་དེ་རཐ་འོ་ཟེར་ན་རཐ་བ་ད་རཐ་བཏང་མཁན་དེ་རཐ་བཏང་མཁན་གྱི་མིང་ལ་དེ་ནི་ཅན་ན་སི་ཅན་ན་ཅན་ན་སི་ལ་ད་འདུན་པ་འདུན་པ་སི་དེ་ནི་འདུན་པ་མཉམ་པོ་ལབ་ལོ་འདྲེ་བཏང་ཅིག་དེ་ནི་འུའི་གི་ཅི་ནུ་བ་དེ་ནི་འུའི་འུ་ཟུ་ནང་མོ་རྒས་ན་ཤི་ན་ང་ལ་ཡོང་བ་པ་ཟེར་ནས་དེ་ནི་ཡོང་བ་ད་འུའི་རྒས་ན་ཤི་ན་ཟེར་མཁན་དེ་ཁོ་རང་མི་སུ་ཡིན་ན་ཡོང་བ་མི་ཆེ་ཆུང་བར་གསུམ་མེད་ད་མི་ཕྱུག་པོ་མེད་མི་ཨེ་ནི་ཁོ་སྐྱོ་བོ་མེད་ད་ཁོ་རང་བདག་པོ་ལ་ཡོང་བ་ཟེར་ནས། བྱས་ཤིག་དེ་ནི་ཁོང་གིས་གཏིང་ཟེར་ནས་འོ་དེ་ན་ཕ་ལ་དེ་ནི་སེམས་པ་ཁོ་རང་གཏིང་ཟེར་ནས་ཨེ་ནི་ཁོ་རང་རཱཇ་པ་རི་ཝར་གྱི་ཨེ་ནི་ཁོ་རང་ཅ་ལའི་རཱཇ་པ་རི་ཝར་ཅ་ལ་ནེ་ཀེ་བ་རེ་མེ་གཏིང་ཟེར་ནས་བསམ་བློ་མ་བུ་ད་ད་འུའི་སྐྱེ་རྒ་ན་འཆི་དེ་ཚོད་མེད་དེ་སྡུག་བསྔལ་ཆེན་པོ་ཡིན་ནོ། སྐྱེ་བའི་སྡུག་བསྔལ་དེ་ཇེ་སེ་ཀི་བ་ཞིག་བཅུ་གུན་ཟེར་ནས་སྐྱེས་སོང་བ་དེ་ནི་ཅིག་འོ་ཇར་གྱི་མ་ཏ་ལབ་ཕིལ་འོ་དེ་ཊའིམ་ལ་ཕིལ་ཉུ་སེ་བྱུང་འདུག་བཊ་ཡིན་ན་ཡང་བ་ཞིག་བཞེས་ཅིག་ད་འཇུ་འཇུ་ཧ་གོ་མ་ཡིན་ད་སྐྱེ་བའི་སྡུག་བསྔལ་དེ། ད་རྒས་པའི་སྡུག་བསྔལ་དེ་ད་ ཅིག་མི་རང་པ་དེ་ནེམ་ལོ་བཅུ་ཀུན་བཅུ་ཀུན་རྒྱ་ལ་འཇུ་འཇུ་པ་ད་མེད་འགྲོ་མ་གཏོགས་ཨ་ནི་ཁོ་ད་ལོ་30་ཀ་རོ་སི་བཟོས་ཚར་བ་ཡིན་ན་དེ་ནི་རྒས་པའི་སྡུག་བསྔལ་དེ་དེ་ནི་ཡང་ཚོད་མེད་དུ་སྡུག་བསྔལ་ཆེན་པོ་ཞིག་ཨ་ནི་རྒས་འགྲོ་ཟེར་ན་དེ་ནི་ཅིག་མིག་མ་མཐོང་། དེ་ནས་པུས་མོ་ན་ཡོང་། རྒྱབ་ན་ཡོང་། དེ་ནས་ཅིག་ཅི་ཟེར་དགོས་ཤེས་པ་ད་སོ་པུ་ར་ཕུད་འགྲོ། དེ་ནས་མིག་པོ་ད་གདོང་པུ་ར་ལ་དེ་ནས་འགྱུར་ཡང་ཨ་ནི་ཁོ་ར་གཉེར་མ་འཕྲོད་པ་ཞིག་དོན་ཡོང་ཞིག་དེ་ནས་རྒས་པའི་སྡུག་བསྔལ་སེམས་ནང་ལོགས་ལ་མ་ཏི་ལབ་ཨན་ཀམ་ཕོར་ཊེ་བལ་ནང་པ་དེ་ཕིལ་མ་ཏི་ལབ་བ་དག་པོ་ལ་ཡོང་བ་ཡིན་ད། ད་ཅིག་བླ་མ་ཡིན་ཟེར་མེད་པ་ཇོ་མོ་ཡིན་ཟེར་མེད་པ་ཡང་ཅིག་མི་སྐྱ་ཡིན་ཟེར་མེད་པ་དག་པོ་ལ་འོ་དེ་ཡོང་མེད་པ་ཅིག་ཨན་ཀམ་ཕོར་ཊེ་བལ་ཕི་ལིང་འོ་དེ་ད་རྒས་པའི་སྡུག་བསྔལ་ཡིན་ནོ། དེ་ནི་རྒས་པའི་སྡུག་བསྔལ་གྱི་སྟེང་ལ་དེ་ནི་ཤི་བའི་སྡུག་བསྔལ། ད་ཤི་བའི་སྡུག་བསྔལ་ཟེར་མཁན་དེ་དེ་ནི་མ་ཏི་ལབ་བ་དག་པོ་ལ། ད་ཅིག་གི་སྐྱེས་ཚར་བའི་གཞུག་གུ་ལ་དེ་ནི་འུ་ཅག་ནང་པ་སངས་རྒྱས་པའི་གི་ཨ་ནི་ཁོ་རང་ཕི་ལོ་སོ་ཕི་ཟེར། བ་ནང་པ་སངས་རྒྱས་པའི་གི་ལྟ་གྲུབ། བ་ནང་པ་སངས་རྒྱས་པ་གི་ཡང་ཅིག་གི་བ་དག་པོ་ཨ་ནི་ཁོ་རང་གོཌ་གི་ཨ་ནི་ཁོ་ཅིག་གི་ཨུ་པར་ཝ་ལ་གི་བཟོས་པ་ཡིན་ནོ་ད་ཝི་མ་ཏི་ལབ་ཧམ་ནེ་མན་ཏེ་ཨིས་ཀོ། བ་གི་ཝི་ཁས་ལེན་ང་མ་ཡིན། དེ་ནི་བ་གི་གི་ནང་པ་སངས་རྒྱས་པའི་གི་ཨ་གར་ད་བ་གི་གི་ཨ་ནི་དཔེ་ཆ་བ་གི་གི་ཕི་ལོ་སོ་ཕི་གི་ལྟ་རུ་འགྲོ་ན་སིལ་དུ་བུ་སོང་ན་དེ་ནི་ནེམ་ལོ་20 30 40་སིལ་ན་སིལ་ཚར་ན་མེད་དོ་འུ་སྡུག་ཡོང་དོ་བས། རྒྱལ་བ་རིན་པོ་ཆེ་ད་སང་ཁོང་ལོ་87 ད་88བཞུགས་ནོ་ཡིན། 88ཁོང་ལོ་བདུན་བརྒྱད་ན་ཕ་ལ་འུའི་ནང་པའི་གི་ཕི་ལོ་སོ་ཕི་དཔེ་ཆ་གི་ལྟོས་བན། ད་སང་ཡིན་ན་ཡང་ཁོང་དཔེ་ཆ་ཙམ་ལྟ་ན་འོ་དམ་གི་ཁོ་རང་སལ་དུ་གོ་ན་འོ་དམ་གི་དུ་རང་ཁོང་གི་ལྟོས་ཚར་ན་མེད་ད་འུ་སྡུག་ཧ་མ་གོ་བ་དུ་རང་མི་ནང་པ་དེ་སྡུག་སོང་མེད་ད་བ་ཞེ་ན། འོ་དེ་བུ་ལ་འུ་ཅི་བུ་དིས་ཀྱི་ཕི་ལོ་སོ་ཕི་དེ་ཁོ་རང་ཚོད་མེད་དེ་ཨ་ནི་ཌིབ་གཏིང་ཟབ་པོ་ཟེར་གོ་ཞུ་ད། ཚོད་མེད་དེ་ཌིབ་ཡིན་ནོ། འོ་དེ་བུ་ལ་ཨ་ནི་ཁོ་རང་འུ་ཅི་བུ་དིས་ཀྱི་ཕི་ལོ་སོ་ཕི་དེ་how we suffer མ་ཏི་ལབ་བ་འགྲོ་བ་མི་གི་བ་གི་ལ་སྡུག་བསྔལ་བཙུགས་སུ་ཡོང་བ་པ། སྡུག་བསྔལ་ལ་བ་ཡི་ཡོང་སྡུག་བསྔལ་ཡོང་ཟེར་ན་ད་འུའི་སྡུག་བསྔལ་ཟེར་ཟེར་ན་ཡང་ཅིག་ནེམ་ཅིག་གི་རྒྱབ་ན་ན་མགོ་ན་ན་ཨ་ནི་ཁོ་རང་ལུས་པོ་གི་ཕི་ཟི་ཀལ་པེན་གི་ད་ལྟ་སྐོར་ལ་སྐད་ཆ་འཇུ་བཤད་གི་མ་ཡང་གཙོ་བོ་འདི་མང་དེ་ཁོ་འུའི་སེམས་ཀྱི་སྡུག་བསྔལ། མ་ཏི་ལབ་བ་གི་ལ་ནེམ་ཅིག་འདོད་ཆགས་ཞེ་སྡང་དེ་ནི་མི་ཅིག་གིས་མ་དགའ་བ་བྱས་སོང་ན་བ་གི་ལ་ཕྲག་དོག་ཇེ་ལེས་ཙམ་ཡོང་རེད་པ། ཨ་ནི་སེམས་པ་ལ་མ་སྐྱིད་པ་ཙམ་ཡོང་རེད་པ། ན་སི་ན་སེམས་ལ་མ་སྐྱིད་པ་ཙམ་ཡོང་རེད་པ། འོ་དུ་འགྲོ་བ་གི་ད་སྡུག་བསྔལ་ཆེ་དེ་ད་སེམས་ཀྱི་སྡུག་བསྔལ་ཡིན་ནོ། འུའི་སྡུག་བསྔལ་གྱི་ནི་བཙུགས་སུ་ཐར་དགོས་ཞུ་བ། འོ་དེ་བ་རེ་ལ་དེ་ནི་འུའི་ད་བུ་དིས་ཕི་ལོ་སོ་ཕི་ཚད་མ་དབུ་མ་མངོན་པ་ཕར་ཕྱིན་འདུལ་བ་ཟེར་ད་ནང་པའི་གི་དཔེ་ཆ་ཨ་ནི་ཁོ་ཚོད་མེད་དེ་མང་པོ་གོ་འོ་དེ་གི་ནང་ལ་མི་ནང་པ་དེ་ཌི་ཊེལ་མཉམ་པོ་བཤད་པ། བཤད་པ་འོ་དེ་ལྟ་ན་ཧ་ན་ཡོང་དོ། འོ་དེ་བི་ལ་དེ་ནས་འུའི་ཅི་ཟེར་དགོས་རེད། ད་འུའི་སངས་རྒྱས་བཅོམ་ལྡན་འདས་ཁོང་དེ་ནས་ད་ད་ལྟ་དེ་ཤི་བའི་སྡུག་བསྔལ་དེ་འཆི་བའི་སྡུག་བསྔལ་དེ་བཤད་དེ་གོ། ད་འཆི་བའི་སྡུག་བསྔལ་ཤི་བའི་སྡུག་བསྔལ་བཙུགས་སུ་ཡོང་རེད་བ་གི་ལ། དེ་ནས་ད་བ་གི་ཅིག་ད་དེ་རིང་དུས་ཆེན་བཟང་པོ་ཡིན་ནོ་ཅིག་we need to be honest བ་དང་པོ་གི་མི་ནང་པ་དེ་དྲང་པོ་བྱེད་ཅིག་དེ་ནས། ཅིག་ད་དེ་རིང་གི་ཉིན་མོ་དེ་བཙུགས་ཡིན་ན་མིན་ན་བ་རྒྱ། སངས་རྒྱས་དྲན་ཐུབ་ན་བྱས་ན། at least ཁོ་རང་སངས་རྒྱས་ཀྱི་ཆོས་ཀྱི་ཉམས་ལེན་མི་ནང་པ་དེ་ཚོད་མེད་དེ་རྒྱ་ཆེན་པོ་ནེམ། སེམས་ཅན་སྟོང་ཕྲག་མང་པོ་སེམས་ཅན་འབུམ་ཕྲག་མང་པོ་ལ་ཕན་རྒྱ་ཆེན་པོ་ཐོགས་མ་ཐུབ་ན་ཡང་བཙུགས་ཡིན་ན་མིན་ན་ད་དེ་རིང་ང་ཨ་ནི་ཁོ་རང་སངས་རྒྱས་བཅོམ་ལྡན་འདས་དྲན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཨ་ནི་ཁོ་རང་ཆོས་ལ་ང་བཙུགས་ཡིན་ན་མིན་ན་ཉམས་ལེན་ཅིག་ཕོ་ལོ་ཅིག་བཟོ་ཡིན་བསམ་པའི་བསམ་བློ་ཅིག་འཁྱེར་ཅིག་དེ་ནས་ཆོས་ཅིག་བྱས་སོང་བ་ཡིན་ན་དེ་ནི་དངོས་གནས། སངས་རྒྱས་ཀྱི་དུས་ཆེན་སྲུང་བརྩི། སངས་རྒྱས་ཀྱི་དུས་ཆེན་དེ་བ་རྒྱ་གི་ད་སེ་ལེ་བྷ་རེ་ཊི་བཟོས་སོང་བ་ཡིན་ན་ཡང་མ་ཏི་ལབ་བི་མ་ཏི་ལབ་དོན་དང་ལྡན་པ་མ་ཏི་ལབ་ཁོ་རང་མི་ནིང་ཡོད་མཁན་ཅིག་ཆགས་ཡིན་གྱི་འདུག་ན་གཙོ་ཡིན་ན་མ་ན་ད་བ་རྒྱ་སངས་རྒྱས་ཀྱི་ཧིས་ཊོ་རི་སངས་རྒྱས་ཀྱི་ལོ་རྒྱུས་སྐོར་ལ་བཤད་བསྡད་ག་དེ་ནི་སངས་རྒྱས་འུའི་སྐྱེ་བའི་སྡུག་བསྔལ་ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་དེ་ནི་དཔེར་ན་ནེམ་སྐབས་དེ་དུས་འོ་དེ་ཊའིམ་ལ་ཡང་སི་ན་ཏན་དྷ་རམ་གྱི་ཨ་ནི་ཁོ་རང་ཡང་བིག་ཤུ་ཅིག་ཨ་ནི་ཡུགས་སུ་སྒོམ་གྱི་ཅིག་བསྡད་དེ་ང་ཡིན་འགྲོ། དེ་ནས་འུའི་ཅི་ནོ་པ་ཅིག་འོ་འུའི་ཁ་རྒྱ་ཡང་འུའི་མི་རྒྱ་དེ་ནས་མ་ཏི་ལབ་སན་སར་ལ་ཨ་ནི་ཁོ་རང་སྙིང་པོ་མེད་མཁན་ཡིན་ནོ། སྐྱེ་རྒ་ན་འཆིའི་སྡུག་བསྔལ་སྐྱེ་བར་སྐྱེ་རྒ་ན་འཆིའི་སྡུག་བསྔལ་འདུག་འུའི་སྡུག་བསྔལ་ལ་ཨོ་བར་ཀམ་འུའི་སྡུག་བསྔལ་ལ་ཐར་ན་ཕི་ལ་དེ་ནས་ཁ་རྒྱ་གི་ཆོས་ཀྱི་ཉམས་ལེན་མ་ཏི་ལབ་མར་གི་པར་ལ་ཨ་ནི་ཁོ་རང་འགྲོ་ཡིན་ནོ་ཟེར་ནས་ད་ཁོང་གི་ཌ་རའི་བར་ཆ་ན་གི་འུ་ཐུག་བྱས་ཡིན་གྱི་འདུག་བྱས་ཀྱི་དེ་ནི་ཁོང་གི་སེམས་ནང་ལོགས་ལ་ཚོད་མེད་དེ་ཕོག་ཅིང་དེ་ནི་ཁོ་རང་སེམས་ནང་ལོགས་ལ་མི་སྣང་བ་དེ་གཅིག་བ་གི་གི་ནེམ་ལྕགས་ཤུགས་ལ་པར་རྒྱབ་པ་འཕྲོད་པ་ཞིག་སེམས་ནང་ལ་པི་རིན་འཕྲོད་པ་ཞིག་བོར་ཅིང་དེ་ནི་ཁོ་རང་གདིང་ཟེར་ནས་མ་བྱས་ཏེ་དེ་ནི་ཅིག་ལྟོ་ཆས་ཟ་ན་སྐྱིད་པ་མེད་མཁན་ཅོག་ཙེ་ལས་ཧ་ཅི་དཔེར་ན་ཡང་ད་མ་ཏི་ལབ་ཡོ་བྱད་དེ་ཁོང་ལ་མེ་ཧེལ་དྲུག་བདུན་ནོ་གོ། དེ་ནས་ར་ཇ་ཡིན་ནོ། དེ་ནས་གཡོག་པོ་ནས་ཙམ་གོ་གོ་ཡོད་གོ། དེ་ནས་ཚོད་མེད་དུ་ཕྱུག་པོ་ལྡན་པོ་ཡོད་གོ། དེ་ནས་ཡིན་ན་ཡང་ཁོ་སེམས་ནང་ལོགས་ལ་གདིང་ཟེར་ནས་ཁོ་སྐྱིད་པོ་མེད་མཁན་ཅོག་ཙེ་སེམས་ནང་ལོགས་ལ་ལྟ་བུའི་ང་གཅིག་པོ་མ་འུའི་སེམས་ཅན་བདག་པོ་དེ་ནས་ཁོ་རང་སྐྱེ་རྒ་ན་འཆི་ཡི་སྡུག་བསྔལ་ནང་ལོགས་ལ་ཨ་ནི་ཁོ་རང་ཅིག་ཚོད་མེད་དུ་དགའ་བོ་སྡུག་པོ་ཡོད་ཀྱི་འདུག་དེ་ནས་འུའི་ནས་བཙུགས་སུ་ཐར་དགོས་དེ་ནས་བསམ་པའི་བསམ་བློ་གདིང་དེ་ནས་འུའི་གི་ཨུ་པ་རེ་འུའི་གི་ཐབས་ལ་སྐོར་ལ་ཨ་ནི་ཁོ་རང་བསམ་བློ་ཁ་རྐྱང་བཏང་ཅིག་ལུས་ཡོད་ཀྱི་འདུག་ལུས་ཀྱི་དེ་ནི་ད་ཞག་གཅིག་ཁོང་རྦད་ཁོ་རང་། ད་ཁོང་གིས་ཨ་ནི་རཱ་ཛ་ཤུ་དོ་དན་ཡབ་རྒྱལ་པོ་ལ་ཟེར་ན་ནི་བཏང་མ་ཡ། ད་ཁོ་ཕྲུ་གུ་སྐྱེས་ས་ར་མ་ཏ་ལབ་རཱཇ་པ་རི་ཝར་མེད། ཨ་ནི་ཁོ་རང་པུ་ར་ཕ་སེ་བུ་སོ་ར་ཡ། དེ་ནས་དེ་ཁོང་གིས་ཞག་གཅིག་གདིང་ཟིན་ནས་དེ་ནས་ཁོང་ཅི་བྱེད་ཡིན་གྱི་འདུག་པ་ཟེར་ན། དེ་ནས་རྒོད་མོ་ཁོ་རང་གི་ཚ་མོ་གི་ད་ཚ་མོ་རང་ཕྲུ་གུ་ཉོ་ལ་བྱས་ཤིང་། དེ་ནས་ཆ་ན་ཁོང་རང་གི་ད་ར་ཐི་དང་ཌ་རའི་ཝར་དེ་ཁྱེར་ཅིག་ཨ་ནི་ད་དོན་གྱི་བུ་ཟེར་ཡིན་གྱི་འདུག་རཱཇ་མེ་ཧེལ་ན། རཱཇ་མེ་ཧེལ་ན་གི་དོན་གྱི་བུ་ཅིག་དེ་ནས་ཁོང་གིས་དང་ཤོས་ལ་ཅི་བྱེད་ཡིན་གྱི་འདུག་པ་ཟེར་ན། དེ་ནས་རཱཇ་མེ་ཧེལ་ན་དོན་གྱི་བུ་ཅིག་དེ་ནས་དང་ཤོས་ལ་ཁོང་རང་གི་སྐྲ་དེ་བཅད། དེ་ནས་གོ་ལག་གི་ནེམ་ལག་པ་ལ་གསེར་དང་དངུལ་དང་ཅི་བཏགས་པ་ན་འོ་དེ་བཏགས་པ། དེ་ནས་ཁོང་རང་གི་ཆ་ན་ཌ་རའི་ཝར་ལ་གཏོད་ཅིག་ད་ཁྱོད་རང་ལོག་ཅིག་སོང་ཟེར་གར་ལས་ན། ཁང་པ་ལ་ལོག་ཅིག་སོང་། དེ་ནས་ང་གདིང་ཟིན་ནས་ཁང་པ་ལ་ལོག་ཅིག་ཡོང་མ་ནི་མ་ཏ་ལབ་ང་ནི་ད་འུའི་སྒོམ་རྒྱབ་ཅིག་ཉམས་ལེན་བྱེད་ཅིག་དེ་ནས་གཙོ་ཡིན་མ་ན་འུའི་བ་རྒྱལ་གྱི་འགྲོ་བ་མི་ལ་བ་འགྲོ་བ་མི་གཅིག་པུ་མ་ད་སེམས་ཅན་ཐམས་ཅད་མ་ཏ་ལབ་हर प्राणियों को मतलब हर किसी को दुख है राइट། ཅིག་སྡུག་བསྔལ་ད་ཅིག་མི་སེམས་ཅན་དག་པོ་ལ་སྡུག་བསྔལ་འདུག་འུའི་སྡུག་བསྔལ་ལས་ཀྱི་छुटकारा पाने के लिए मार्ग ཅིག་ཨ་ནི་ཁོ་རང་མ་ཐོབ་ཀྱི་བར་དུ། ཅིག་ར་སྟ་ཅིག་གྲུབ་འབྲས་མ་བཟོས་ཀྱི་བར་དུ་དེ་ནི་ང་གདིང་ཟིན་ནས་ལོག་ཅིག་ཡོང་མ་ནི་ཟེར་ནས། དེ་ནི་ཁོང་འུའི་ཅིག་ད་རཱཇ་གི་པ་རི་ཝར་གྱི་པུ་ར་ཁྲིམས་ཅིག་དེ་ནི་ཤོར་བུ་ཟེར་ཡིན་ན། ཤོར་བུ་ཅིག་དེ་ནས་བུ་ཅིག་དེ་ནི་ད་དེང་སང་ཁོང་ཀ་པིལ་ཝ་སྟུ་ནས་ཀྱི་དེ་ནི་ཡུག་སེ། ད་འོ་དེ་ཀ་པིལ་ཝ་སྟུ་གི་ད་མདང་དེ་རིང་ནི་ཡུ་པི་གོ་རག་པུར་གྱི་ཨེ་རི་ཡ་འགྲོ་བ་ཡིན་ནོ། ད་འོ་དེ་རྒྱལ་ལ་འཁོར་ཅིག་དེ་ནི་འོ་དེ་རྒྱལ་ལ་ཡང་སྣ་ཏན་དྷ་རམ་གྱི་ད་སང་ཧིན་དུ་ཟེར་མདང་དེ་རིང་འོ་དེ་སི་ན་ད་ཧིན་དུ་ཟེར་གྱི་ཨ་ནི་ཁོ་རང་ཤབ་དེ་མེད་ག་ད་ཡོད་སེ་སྣ་ཏན་དྷ་རམ། སྣ་ཏན་དྷ་རམ་གྱི་ཨ་ནི་ཁོ་རང་ཆོས་བེ་ག་མི་ནང་ཡོད་ག་ད་ཡོད། འོ་དེ་གི་འདོ་རུ་བུ་ཅིག་དེ་ནི་ཁོང་ཧིན་དུ་གི་བླ་མ་ཞིག་འདོ་རུ་བུ་ཅིག་དེ་ནི་ཧིན་དུ་བླ་མ་དེ་ལ་དེ་ནི་ཁོང་དྲི་བ་དྲིས་ལན་ཀོ་ཤན་མང་པོ་ཞིག་བཏང་ཡིན་གྱི་འདུག་དེ་ནི་ང་འུའི་རཱཇ་པ་རི་ཝར་ནས་ཡིན། དེ་ནི་ང་གདིང་ཟིན་ནས་ཨོ་ནི་ཁོ་རང་རཱཇ་པ་རི་ཝར་सब कुछ छोड़ के आया हूँ། དེ་ནི་ང་འུའི་ཨ་ནི་ཁོ་མརག་ཅིག་མ་ཐོབ་ཀྱི་བར་དུ་ང་བཙུགས་ཡིན་ན་མ་ན་ལོག་གོ་མན་ཟེར་ནས། དེ་ནི་ཁྱོད་ང་ལ་སྒོམ་རྒྱབ་སྟངས་དང་འོ་དེ་སྐོར་ལབ་རོགས་ཞེས་བྱས་ནས། དེ་ནས་འོ་དེ་ཧིན་དུ་གི་བླ་མ་དེ་གིས་ཡང་ཁོང་ལ་སྒོམ་རྒྱབ་སྟངས་སྐོར་ལ་ཉུང་ཟད་ལབ་པ་ཡིན་གྱི་འདུག་ད་ལབ་ཅེས་དེ་གཙོ་བོ་དེ་ནི་དབུགས་འབྱུང་རྔུབ་ཟེར། ད་དབུགས་འབྱུང་རྔུབ་དེ་ད་སྟེང་ལ་བ་རྒྱ་ཉུང་སུ་ཉུང་སུ་བེ་ན་དེ་ག་སྒོམ་རྒྱབ་ཟེར་ནས་ན། ཁོ་དང་ཤོས་ལ་དེ་ནི་ཁོ་རང་བ་གི་སེམས་པ་དེ་ཅི་ཙམ་ཅན་ཅལ་དྲགས་པ་ཡིན་ན་བ་གི་སེམས་པ་དེ་ཁོ་རང་ ज़्यादातर हमारा जो मन जो है मतलब हमेशा किसी न किसी को भटकते रहते हैं। मतलब हमेशा ཁོ་རང་ཁོ་ཀོན་སེན་ཊྲེ་ཤན་ཁོ་རང་སེམས་པ་རྣལ་དུ་མ་གནས་པ་བྱས། སེམས་པ་ཁོ་རང་གདིང་ཟིན་ནས་བསྡད་མ་ཁྱུག་དེ་ཅིག་ཕི་ཏི་ཅ་ལག་དང་ཕི་ཏི་འུ་རྒྱལ་ལ་མགོ་འཁོར་ཀྱང་འཁོར་ཅིག་ལུས་འགྲོ་ཡིན་གྱི་འདུག་དེ་ནི་འོ་དེ་བི་ལ་ཁོ་གི་དང་ཤོས་ལ་དེ་ནི་ཧིན་དུ་བླ་མ་གི་སངས་རྒྱས་བཅོམ་ལྡན་འདས་ལ་འོ་དེ་དབུགས་འབྱུང་རྔུབ་ཡིན་ན། འུའི་ད་བྷི་རི་དིང་མེ་ཌི་ཊེ་ཤན་ཟེར། དེ་ནས་འུའི་ཅི་ཟེར་བ་ཞུ་བ་དེ་དབུགས་ལ་བསམ་བློ་གཏད་ཅིག་དེ་ནས་དབུགས་ཕི་ཏ་ལ་བཏང་ཟིན་ན་དེ་ནས་སེམས་པ་དེ་འོ་དེ་ལ་གཏད་ཅིག་ཨ་ནི་ཁོ་རང་ཡང་དབུགས་ནང་ནང་ལ་འཐེན་ཟིན་ན་སེམས་པ་འོ་དེ་ལ་གཏད་ཅིག་དེ་ནས་གཙོ་བོ་སེམས་པ་དེ་ཀོན་ཊྲོལ་སེམས་པ་བཙུགས་སུ་བཅུག་དགོས་ཞུ་བ། འོ་དེ་སྐོར་ལ་དེ་ནས་སྒོམ་རྒྱབ་སྟངས་སྐོར་ལ་ཉུང་ཟད་ལབ་པ་ཡིན་གྱི་དེ་ལབ་པ་ཞིག་དེ་ནས་ལབ་པ་ཞིག་འོ་དེ་ཧིན་དུ་བླ་མ་གི་འདོད་རུ་དེ་ནས་ཁོང་ཞག་མ་ད་ཞག་མ་ཟེར་ན་ཧབ་ཏ་གཅིག་གཉིས་ཤིག་བསྡད་ག་ཡིན་གྱི་འདུག་ཧབ་ཏ་གཅིག་གཉིས་ཤིག་བསྡད་ཅིག་དེ་ནས་ཁོང་ཚོད་མེད་དེ་ཡག་པོ་ཆགས་སོང་ཡིན་གྱི་འདུག་ད་འོ་དེ་དབུགས་འབྱུང་རྔུབ་བྷི་རི་དིང་མེ་ཌི་ཊེ་ཤན་སྐོར་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཚོད་མེད་དེ་ཡག་པོ་ཆགས་ཤིག་དེ་ནས་ད་འུའི་མ་ད་ང་ལ་དུ་རང་ཡང་སྒོམ་གཞན་མ་ཞིག་དགོས་ར་ཟེར། ད་འུའི་ཙམ་དེ་དེ་ནས་འུའི་བྷི་རི་དིང་མེ་ཌི་ཊེ་ཤན་དབུགས་ཕི་ནང་ཕི་ཕི་ལ་བཏང་ཟིན་ནས་སེམས་པ་དབུགས་ལ་གཏད་ཅིག་སྒོམ་རྒྱབ་ན་ཙམ་དེ་འགྲིག་མེད་ར་ཟེར། དེ་ནས་འུའི་གི་ཁོ་རང་པུ་ར་ཨ་སི་ལི་མརག་དེ་ནས་ཁོ་རང་ས་ཏྱ་ཏ་གི་མརག་ཁོ་ཅིག་བུ་དེ་མེད་ར་ཟེར། དེ་དུ་རང་ང་ལ་བློ་བྱས་ཤིག་དེ་ནས་ད་འུའི་མ་ནི་ང་ལ་ལབ་ན་མེད། དེ་ཁྱོད་རང་བླ་མ་གཞན་མ་འདུར་སོང་ཟེར་ནས་ཡང་ཁོང་བླ་མ་གཞན་མ་དེ་ནས་ཨུ་དཀ་ར་མ་པུ་ཏ་དང་དེ་ནས་ཨ་ལར་ཀ་ལམ་ཟེར། ད་འོ་དེ་ཧིན་དུ་གི་བླ་མ་ཁོང་གི་དང་ཤོས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཧིན་དུ་གི་བླ་མ་འོ་དེ་གི་བསྟེན་པ་ཡིན། བསྟེན་ང་ཡིན་ནོ། ད་ཡང་ཧིན་དུ་བླ་མ་གཅིག་འདུར་བུ་ཅི་ཡང་དེ་ནས་འོ་དེ་གཅིག་གིས་ཡང་དེ་ནས་འུའི་ནང་བཞིན་ལབ་པ་ཡིན་རྒྱུ་དེ། ད་ཁྱོད་རང་དབུགས་འབྱུང་རྔུབ་དེ་སྒོམ། དེ་ནས་སེམས་པ་དེ་ཀོན་སེན་ཊྲེ་ཤན་བཟོས། སེམས་པ་གཅུན་སྟངས་དེ་དེ་ནས་ཁོ་རང་དབུགས་ལ་ཁོ་རང་སེམས་པ་གཏད་ཅིག་དེ་ནས་སྒོམ་ཉུང་ཟད་བརྒྱབ་ན་ཡག་པོ་ཡོང་བ་ཟེར་ནས་ད་འོ་དེ་སྐོར་ལ་ལབ་པ་ཡིན་རྒྱུ་དེ། འོ་དེ་སྐོར་ལ་ལབ་པ་ཞིག་ཡང་དེ་ནས་བླ་མ་གཅིག་གིས་ཡང་དེ་ནས་འོ་ད་མ་ནི་མེད། དེ་ནས་ཁོང་རང་གདིང་ཟིན་ནས་འདོད་པ་མ་ཁེངས་པ་སེམས་པ་མ་ཚིམ་པ་དེ་ནས་འུའི་གདིང་ཟིན་འདྲེ་མེད་ར་ཟེར་ནས་དེ་ནས་འོ་དེ་ཉོ་ནས་དོན་གྱི་ཁོང་རང་གཅིག་པོ་ད་སྒོམ་བརྒྱབ་ཅིག་བུ་ཅིག་བུ་ཡི་ཅིག་དེ་ནས་ཁོང་གིས་ད་སང་ཡ་ཏོ་དེ་ནས་པཉྩ་ཝར་གྱ་བྷིག་ཤུ་འཁོར་ལྔ་སྡེ་བཟང་པོ་ཟེར། ད་འུ་ཅི་བོ་ཏི་ཀི་ལ་ཝ་ར་ཎ་སི་ནས་ད་སང་ཡུག་སེ་དགེ་སློང་ལྔ་ཡུག་སུ་འཁོར་ཅིག་དེ་ནས་ཁོང་རང་མདུན་ནས་ཆོས་བཤད་མཁན་ཅིག་མི་འདུག་པ། འོ་དེ་ལྔ་པོ་ད་འོ་དེ་ལྔ་པོ་ཡང་ད་ཁོང་ཁྲོ་བ་ཞིག་ཡིན་ག་ཡིན་ག་འོ་དེ་ཟེར་ན། འོ་དེ་ཊའིམ་ལ་དེ་ནས་ཡང་ཅིག་འཁོར་བ་གི་ཆོས་འདི་ཚོ་ལ་ཆོས་འདི་ལ་སྙིང་པོ་འཇུག་མི་འདུག་ཨ་ནི་ཁོ་རང་སྙིང་པོ་མེད་པ་ཤེས་ཅིག་དེ་ནས་ཁོ་རང་ས་ཏྱ་གི་མརག་ཁོ་ཞི་ནེ་ཝ་ལེ་མ་ཏ་ལབ་འོ་དེ་པཉྩ་ཝར་གྱ་བྷིག་ཤུ། འོ་དེ་ཡང་དེ་ནས་འོ་དེ་ཁྲོ་བ་ཞིག་མ་འགྲོ། འོ་དེ་ཁྲོ་བ་ཞིག་ཡིན་དུས་དེ་ནས་འོ་དེ་ཁོང་པ་ལྔ་པོ་ཁོང་པ་ལྔ་པོ་མཉམ་པོ་དེ་ནས་ད་བ་ལྔ་པོ་དེ་ནས་ས་ཏྱ་ཏ་གི་མརག་ཁོ་ཇི་བཟོ་རུ་འགྲོ་ཡིན་ཟེར་ནས་ད་འུའི་ཁོང་པ་ལྔ་པོ་མཉམ་དུ་བུ་དེ་ཡིན་གྱི་འདུག་མཉམ་དུ་འགྲོ་ཟེར་ན་དེ་ནས་ཁོང་པ་ལྔ་པོ་གི་དང་ཤོས་ལ་ད་ཀོ་མིཊ་མེནཊ་དམ་བཅའ་ཧེ་ན་ཁོང་པ་ལྔ་པོ་གི་ད་བ་རྒྱ་འུའི་པེ་དེ་ཡིན་བ་ལྔ་པོ་གི་ད་འུའི་ས་ཏྱ་ཏ་གི་མརག་ཁོ་ཇི་བཟོ་ན་བི་ལ་ད་བ་རྒྱ་གཙོ་ཡིན་ནོ་མ་ན། ལྟོ་ཆས་སྤང་དགོས་ཡིན་གྱི་འདྲ་ཟེར་ན། ལྟོ་ཆས་ཟ་ན་དེ་ད་ཁོ་ཁ་ཟས་རགས་པ་ཟེར་ད་བ་གི་ལྟོ་ཆས་ད་ སྟོབས་ཆ་ཞིམ་པོ་མེད་དྲག་མེད་ར་འུ་ཡི་ལ་ཆག་ཅིག་བ་གི་བེད་ས་ཏེ་ད་གི་མར་ཅིག་བ་གི་རྒྱུད་ལ་དེ་ནི་ཉམས་ལེན་ཡག་པོ་ཆགས་ཡིན་ཡིན་གྱི་མེད་ར། བ་གི་གཙོ་ཡིན་ནི་མ་ན་དེ་ནི་འུ་སྟོབས་ཆ་མ་གསོས་བ་དེ་རིང་ནི་ཕར་ལ་དེ་ནི་བ་ལྔ་པོ་སྒོམ་གྱི་ཡིན། དེ་ནི་ཁོ་རང་བ་ལྔ་པོ་གི་རྒྱུད་ལ་དེ་ནི་ཁོ་རང་ནེམ་སངས་ཡེ་ཤེས་ད་ཡེ་ཤེས་ཟེར་ན་གྱཱན་ཟེར་ད་གྱཱན། གྱཱན་མ་སྐྱེས་བར་དུ་དེ་ནི་བ་ལྔ་པོ་དེ་ནི་སྒོམ་གཙོ་ཡིན་ནི་མ་ན་གྱི་ཡིན་ཟེར་ནས་དེ་ནི་ཁོང་པ་ལྔ་པོ་གི་དམ་བཅའ་བཞག་འུ་དུར་བ་ཀ་མིཊ་མེནཊ་བཟོས་པར་ཏི་རྒྱ་ལེན་གྱི། དེ་ནི་ཁོང་པ་ལྔ་པོ་མཉམ་པོ་སྒོམ་གྱི་ཡིན་གྱི་འདུག་མཉམ་པོ་སྒོམ་གྱི་བྱས་དེ་ནི་སྒོམ་ལོ་གཅིག་གཉིས་གྱི་ཡིན་གྱི་འདུག་ད་སྟོབས་ཆ་སྤངས་ཤིང་དེ་ནི་དྭགས་པོ་མི་རུང་བ་དེ་སྐམ་པོ་ཆགས། ཚོད་མེད་དེ་སྐམ་པོ་ཆགས། དེ་ནི་གཅིག་སི་པི་རི་ཅུ་ཨལ་ཌི་ཝེ་ལོབ་མེནཊ་འཇུ་མ་ཆགས། རང་རང་སོ་སོ་གི་ཉམས་ལེན་ཡག་པོ་འཇུ་མ་ཆགས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཡང་ཌའུ་ཊི་ཕུ་སེ་ཡིན་གྱི་འདུག་ཨོ་ད་དེ་ཤ་ཡད་མ་ཏི་ལབ་སམ་ཡག་ར་སྟ་ཡིན་གྱི་མེད་ར། མི་ལམ་ཡག་པོ་ཉམས་ལེན་བྱེད་སྟངས་ཡག་པོ་ཅིག་འདིང་ཟིན་ཡིན་གྱི་མེད་ར་ཡ། དེ་ནི་ཁོང་གིས་ད་ཁོ་མ་དྷྱ་མ་མཱརྒ་ཟེར་ད་འོ་དེ་ན་འོ་དེ་ཟེར་ན་ཁོང་ལ་འོ་དེ་ཡིན་བྱུང་ཡིན་གྱི་འདུག་མ་ཏི་ལབ་མ་དྷྱ་མཱརྒ་ཟེར་ད་འོ་དེ་ཚོད་མེད་དེ་སྐད་གྲགས་ཆེན་པོ་ཡིན། དབུ་མའི་ལམ་ཟེར་དེ་བེ་ལེན་སི་ཟེར་དེ་ལས་ཧ་ཅི་བྱས་ན་ཡང་མ་ཏི་ལབ་ལས་ཧ་ཅི་བྱས་ན་ཡང་ད་ཁོ་རང་མ་དྷྱ་མཱརྒ་དེ་མི་ནང་པ་དེ་ཨིམ་པོར་ཊེན་ཊི་ཡིན་གྱི་འདུག་ཡིན་གྱི་ཁོ་རང་དབུ་མའི་ལམ་ཟེར་དེ། खास कर དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་འུའི་སྟོབས་ཆ་པུ་ར་སྤངས་ཤིང་མ་ཏི་ལབ་अपने शरीर को कष्ट देना तप देना དེ་ནི་འུའི་ཁོ་རང་འདིང་ཟིན་ཡིན་གྱི་མེད་ར། འུའི་བྱས་སོང་ན་ནམ་ང་ཤི་ཅི་དྲག་མ་ཏི་ལབ་སྟོབས་ཆ་མ་གསོས་ཡོད་དུས་ཅི་ནི་ཁོ་རང་ངའི་རྒྱུད་ལ་གྱཱན་ཁོ་རང་ཇ་གེ་འགྲོ་ན་གི་དུར་གི་བ་མ་ཏི་ལབ་ང་རང་བེད་ཁོ་རང་मेरा तो मृत्यु हो जाएगा དེ་འུའི་ང་འདིང་ཟིན་ལམ་ཡག་པོ་ཡིན་གྱི་མེད་ར་ཟེར་ནས་འུའི་བསམ་བློ་འཁོར་ཞིང་དེ་ནི་ཁོང་འོ་དེ་བྱས་ཡིན་གྱི་འདུག་ད་མ་དྷྱ་མཱརྒ་ཉམས་ལེན་བཟོ་དགོས་ཤེས་དྲག་ཟེར་ནས་དེ་ནི་ཁོང་གིས་སྟོབས་ཆ་ཟ་ན་འགོ་བཙུགས་ཡིན་གྱི་འདུག་སྟོབས་ཆ་ཟ་ན་འགོ་བཙུགས། དེ་ནི་ཁོང་གི་ཡ་ཏོ་ལྔ་པོ་དེ་གི་ཁོང་ལ་ད་तुम तो क्या कर दिया मतलब पूरा तप पूरा भंग कर दिया དེ་ནི་བ་ལྔ་པོ་པུ་ར་ཀ་མིཊ་མེནཊ་བཟོས་པའི་ཅིག་དང་དམ་བཅའ་བཟོས་པའི་ཅིག་དང་སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་བ་གི་སྟོབས་ཆ་ཟ་མིན། ད་ཁྱོད་སྟོབས་ཆ་ཟོས་ཤིག་ཅི་བས་ནས་དེ་ནི་ཁོང་གི་ཁོ་བཞི་པོ་ལྔ་པོ་དེ་སངས་རྒྱས་ལ་ཚོད་མེད་དུ་འུ་ཐུག་ཅིག་དེ་ནི་དེ་སངས་རྒྱས་ཁོ་རང་སྟོན་གྱི་བཏང་ཅིག་ཁོ་ལྔ་པོའི་གུ་རུབ་ནས་སྟོན་གྱི་བཏང་ཅིག་ད་ཁྱོད་རང་གཅིག་པུ་སོང་ཟེར། དེ་ནི་འུ་ཐུག་ཡོང་མ་ཟེར། ང་གི་ནི་ཁོ་རང་पूरा कंटिन्यू जो हमने वादा किया है उसको करके रखेगा ཟེར་ནས། དེ་ནི་ཁོ་མོ་ལྔ་པོ་དེ་ད་སྒོམ་རྒྱག་པ་རྒྱག་པ་ཅིག་དང་བུ་དེ་ཡིན་གྱི་འདུག་དེ་ནི་སངས་རྒྱས་ཁོང་རང་གཅིག་པུ་དེ་ནི་ལོ་དྲུག་དཀའ་བ་སྤྱད་ཟེར་ཏེ་6साल तपस्या करना ད་ལོ་དྲུག་དཀའ་བ་སྤྱད་ཟེར་རྡོ་རྗེ་གདན་གྱི་ཕར་ལ་མི་འདུག་ཞེས་པ་དེ། དེ་ནི་འོ་དེ་རུ་ལོ་དྲུག་དཀའ་བ་སྤྱད། དེ་ནི་ལོ་དྲུག་དཀའ་བ་སྤྱད་ཟེར་ན་ཡང་དེ་ནི་ཡང་སྟོབས་ཆ་ཉུང་ཟད་ཉུང་ཟད་ཟོས་ཅིག་ཧིན་དུ་གྱི་ནང་བཞིན་པུ་ར་ཁོ་རང་ཤ་རིར་གཅིག་པུ་ལ་कष्ट རྐྱང་རྐྱང་མ་བསྡད་དེ་བྱས། སྟོབས་ཆ་ཡང་ཟོས་ཡང་སྟོབས་ཆ་ལ་ཟ་ཟེར་ན་ཡང་སྟོབས་ཆ་དེ་ལ་མི་སྣང་བ་དེ་ཚོད་མེད་དེ་ཞེན་ཆགས་བྱས་ཤིང་། ད་ཁོ་ཚོད་མེད་དེ་ཞེན་པ་འདོད་ཆགས་སྐྱེས་ཤིང་ཅིག་ཨི་ཞིམ་པོ་དྲག་ཨི་ཞིམ་པོ་མི་རག་ཟེར་ནས་འུ་དམ་གི་འུ་ཐུག་གྲུབ་པ་གི་བསམ་བློ་མེད་དེ་བྱས། Just ཁོ་རང་to feed your body ཡུ་རང་གི་རང་རང་སོ་སོ་གི་ལུས་པོ་དེ་འཚོ་ན་ཕི་ལ་དེ་ནི་ཁོ་རང་གི་སྟོབས་ཆ་ཡང་ཟོས། དེ་ནི་སྒོམ་ཡང་རྒྱབ་ཅིག་དེ་ནི་ལོ་དྲུག་ཧྲིལ་པོ་དེ་ནི་འོ་འདྲིས་ཁོང་སྒོམ་རྒྱབ་ཡིན་གྱི་འདུག་ད་སྒོམ་རྒྱབ་ཟེར་ན་ད་ཁོང་ལ་འོ་དེ་ཊའིམ་ལ་བླ་མ་མེད་ཀ་དེ་ནི་ཁོང་གི་སྒོམ་རྒྱབ། དེ་ནི་ཁོང་རང་གི་སྒོམ་རྒྱབ་ཉམས་ལེན་བྱས་བྱས་བྱས་དེ་ནི་ལོ་དྲུག་གི་སྟེང་ལ་དེ་ནི་ད་དེ་རིང་གི་ཉིན་མོ་དེ་ཡིན་ནོ། ཨ་ནི་འུའི་བུདྡྷ་པུར་ནི་མ་ཡིན་ན་ཚེས་པ་15ལ། ཚེས་པ་15ལ་དེ་ནི་ཁོང་གི་ཐོ་རེ་མིན་ན་སྔ་མོ་དེ་ནི་ཁོང་གི་སྒོམ་རྒྱབ་ཟེར་ན་བཞུགས་དེ་ཟེར་ན་དེ་ནི་ཁོང་གི་རྒྱུད་ལ་ད་སངས་རྒྱས་ཀྱི་གོ་འཕང་ཟེར་ན་ད་གཙོ་བོ་དེ་ད་ཅི་འོ་དེ་ཅན་ལ་ཁོང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ནོ་ཟེར་ད་བ་རྒྱ། उनको निर्वाण प्राप्त हुआ मतलब मीनिंग ཅི་ཟེར་ཡིན་གྱི་འདུག་པ་ཟེར་ན་དེ་ནི་ཁོང་རང་གི་དེ་ནི་ད་བ་རྒྱ་དྭགས་པོ་ལ་མི་རབས་ཆུ་मतलब भगवान बुद्ध भी उससे पहले एक साधारण ཁོ་व्यक्ति ཅིག་ཡིན་ནོ། ཁོ་མི་དཀྱུས་མ་ཞིག་ནོ། ཁོང་ལ་ཡང་ཨི་གོ་ཡོད་གོ། ཁོང་ལ་ཡང་ཨེང་གར་ཡོད་གོ། འདོད་ཆགས་ཞེ་སྡང་གཏི་མུག་དྭགས་པོ་ཡོད་གོ། དེ་ནི་ཁོང་གི་འུའི་དྭགས་པོ་ཁོ་རང་मतलब दुख གི་རུཊ་སྡུག་བསྔལ་གྱི་རྩ་བ་དེ་འུ་ཡིན་གྱི་དྲག་ཟེར་ང་ཟེར་ཏེ། དེ་ནི་འུའི་ང་ཟེར་མཁན་དེ་ཁོ་རང་གཙོ་ཡིན་ན་མ་ན་སྤང་དགོས་ཡིན་གྱི་དྲག་ཟེར་ནས། དེ་ནི་ཁོ་རང་ང་ཟེར་མཁན་གྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་སོང་བ་ཡིན་ན། དེ་ནི་ཅིག་ཁྱོད་དེ་ནི་ཁོ་སླེབས་ཡོང་བ་ཡིན། བདག་ཡོད་ན་ནི་གཞན་དུ་ཆས། བདག་གཞན་ཆ་ལས་འཛིན་དང་སྡང་ཟེར་ད་དཔེ་ཆ་དེ་ཚོ་ནང་ལ་གསུངས་མི་འདུག་ཞེ་ན། ཁོ་རང་ང་ཟེར་མཁན་དེ་ཡོད་ཚར་ན་པ་ལ་དེ་ནི་ཁོ་སུ་སླེབས། ང་དང་ཁྱོད་སུ་སླེབས་ཚར་ན་པ་ལ་དེ་ནི་ངའི་ཟེར། དེ་ནི་ཁོ་རང་དེ་ནི་ངའི་རང་རང་སོ་སོ་གི་ཕྱོགས་རྒྱ་ལ་ཡག་པོ་བྱས་ན། ཁོའི་ཟེར་དེ་རང་རང་གཞན་གྱི་ཕྱོགས་རྒྱ་ལ་སྡང་བོ་བྱས་ན། དེ་ནི་འོ་དེ་ནང་གི་ཆགས་སྡང་དེ། དེ་ནི་ཁོ་རང་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་ཟེར་ནས་ཆགས་སྡང་དེ་ཌི་ཝེ་ལོབ་མེནཊ་ཆགས། ཆགས་སྡང་དེ་མང་དུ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 ་བུ་ཞིག་དེ་ནི་འུའི་བ་རྒྱ་བཅུ་ཀུན་ཟེར་ན་པ་ལ་སྐྱེས་ནས་སོང་ན་པ་ལ་དེ་ནི་འོ་དེ་གི་ནི་གོམས་གཤིས་བག་ཆགས་ངན་པ་དེ་ཁོ་རང་ཚོད་མེད་དུ་བླུགས་ཅིག་དེ་ནི་ཁོ་རང་གདིང་ཟེར་ནས་སྤང་ཁྱུ་ན་མེད་ད། མ་ཏི་ལབ་བ་བྱ་ཁོ་ན་སྡིག་པི་ཏི་རྒྱལ་རུ་བྱ་ཁོ་ན་སྡིག་བཙུགས་བྱ་བ་དེ་ནི་བྱ་ཁོ་ན་སྡིག་དེ་ཁོ་རང་བྱ་ཕེར་གཅིག་གོ་གཉིས་གོ་གསུམ་གོ་གདིང་ཟེར་མ་འཁྲུལ་ནས་བོར་ན། དེ་ནི་ཁོ་རང་ནག་པོ་ནག་རྐྱང་ཆགས་ཤིག་དེ་ནི་ནེམ་སྤྲེའུ་བཅུ་ཀུན་གྱི་དང་ཤོས་མཐོང་ཡོང་དུས་ཁོ་རང་འདི་ཁོ་རང་ནག་པོ་ཡིན་ནོ། འདི་ཁོ་རང་དཀར་པོ་རང་བཞིན་གྱིས་མ་མཐོང་ཡང་གདིང་ཟེར་ནས། དེ་ནི་བ་རྒྱ་གི་སེམས་པ་དེ་ཡང་དེ་ནི་ཁོ་རང་ཡིན་གྱི་དེ་བ་རྒྱ་གི་སེམས་པ་གི་རང་བཞིན་དེ་ཁོ་རང་ནེ་ཅར་པི་ཡོར། ཨ་ནི་ཁོ་རང་ནེ་ཀེཌ་པི་ཡོར་ཁོ་རང་རང་བཞིན་བ་རྒྱ་གི་སེམས་ཀྱི་རང་བཞིན་དེ་ལ་ད་འུ་ཅག་ནང་པ་སངས་རྒྱས་པའི་གི་གཞུང་ནང་ནས་ དྷརྨ་ཀ་ཡ་ཟེར་བ་ཡི་ཨ་ནི་ཁོ་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ཟེར་ནས་ད་ཐ་སྙད་མང་པོ་ཞིག་རེ་བཏགས་ན་གོ། ད་འོ་ཞར་གྱི་སེམས་ཅན་ཐམས་ཅད་སངས་རྒྱས་ཡིན་ནོ་ཟེར་ནས་བཤད་དེ་མི་འདུག་པ་ཞིག मतलब all sentient beings are Buddha. मतलब སེམས་ཅན་དག་པོ་ཁོ་རང་equally ཁོ་རང་ཡག་པོ་ཡིན་ནོ་ཟེར་ག། ད་འོ་ཞིག་ཚང་ནང་པ་སངས་རྒྱས་པའི་ཆོས་ནང་ལོགས་ཡག་པོ་ཡིན་སྟངས་དེ་བྱས་ཙང་བ་གི་གི་སེམས་ཀྱི་རང་བཞིན་pure དེ། སེམས་ཀྱི་reality སེམས་ཀྱི་nature དེ་ཁོ་རང་རང་བཞིན་གྱིས་རྣམ་པར་དག་པ་ཆགས་བསྡད་ཀྱི་ཡོད། ནེམ་བྱ་ཁོ་ན་འདི་དང་ཤོས་ལ་ཉོ་ཟེར་ན་དཀར་པོ་ཟེར་ཁོ་རང་ཚང་མ་སངས་རྒྱས་ཡོད་པའི་ནང་བཞིན། དེ་ནས་འོ་དེ་ཀུ་ལུ་ཀུ་ལུ་ཀུ་ལུ་མ་བཀྲུས་པ་བོར་ཞིག་དེ་ནས་ཁོ་ནག་པོ་ཆགས་དང་མ་ཆགས། དེ་ནས་ཁོ་རང་ནག་པོ་ཚོད་མེད་དུ་ནག་པོ་ཆགས་ཤིག་དེ་ནས་འུའི་ཆགས་སྡང་development ཆགས། ཆགས་སྡང་གི་དབང་གིས་དེ་ནས་བ་རྒྱ་གི་དེ་ནས་ཅིག་མི་སྣང་བ་དེ་མི་ཧ་ལམ་དེ་མཚོན་པའི་དེ་ཁོ་རང་འདོད་ཆགས་རྐྱང་རྐྱང་ཆགས། རང་ང་ཟེར་མཁན་གྱི་ego རྐྱང་རྐྱང་development བཟོས་ཤིག་དེ་ནས་མི་གཞན་མ་གི་རང་རང་སོ་སོ་ལ་ནེམ་ཉུང་ཤས་ཤིག་ཨོ་དེ་ནས་ཁོ་རང་treat ཡག་པོ་མ་བཟོས་པ་ཡིན་ན་ཡང་། ཡང་ན་जैसे कि བ་ཡི་personal life ལ་ཡིན་ན་ཡང་མི་གཞན་མ་གི་རང་རང་སོ་སོ་ལ་ནེམ་ཅིག་value ཡག་པོ་ཞིག་མ་སྤྲད་པ་ཡིན་ན། མཐོང་ཡག་པོ་ཞིག་མ་སྤྲད་པ་ཡིན་ན། རང་རང་སོ་སོ་གི་སེམས་ལ་ཕོག་ན། རང་རང་སོ་སོ་གི་སེམས་ལ་མ་སྐྱིད་པ་ཡོང་ན་འུ་ཐག་པོ་ཡོང་བ་ཡིན་ཞིག་འདུག་ད་ཁོ་རང་བ་གི་ལ་དང་པོ་ཁོ་རང་ལ་basically བ་གི་ལ་བསམ་བློ་དེ་ཡོད་སོང་བ་ཡིན་ན། ཨོ། ད་འདོད་ཆགས་ཞེ་སྡང་གཏི་མུག་འུ་ཐག་པོ་ཁོ་རང་ནེམ་ནམ་མཁའ་ལ་ནེམ་སྤྲིན་ཡོད་མི་འདུག་སྤྲིན། ནམ་མཁའ་ཁོ་རང་གི་རང་བཞིན་དེ་आसमान का་pure nature ཅི་ནུས་པ་ཟེར་ན་ཁོ་རང་སྔོན་པོ་སྔོན་རྐྱང་ཚོད་མེད་དེ་གཙང་མ་ཡག་པོ་མི་འདུག་ཡོད་ཅེ། ཡིན་ན་ཡང་དེ་ནི་ཁོ་རང་ནེམ་temporarily ཟེར་ད་ནེམ་གློ་བུར་དུ་དེ་ནི་ཁོ་རང་སྤྲིན་ནག་པོ་འདྲ་མི་འདྲ་ཡོང་། དེ་ནི་མཚམས་མཚམས་ལ་ཆར་པ་རྒྱབ། མཚམས་མཚམས་ལ་ནི་ཡང་ཁ་རྒྱབ། མཚམས་མཚམས་ལ་ནི་ཡང་ཉི་མ་མ་ཤར་འོ་དོ་ཡོད་མི་འདུག་ད་བ་རྒྱ་གི་ཡང་nature དེ་འོ་དོ་གྲུབ་པ་ཡིན་ནོ། འོ་དོ་གཅིག་པ་ཡིན་ནོ་ཅེ། བ་སེམས་ཅན་གྱི་nature དེ། དེ་ནས་བ་གི་ཅི་བེ་ག་བ་ཟེར་ན་ནེམ་སྤྲིན་ཉུང་ཟད་བ་གི་དོད་དེ་ལ་འདོད་ཆགས་སྐྱེ། དོད་དེ་ལ་ཞེ་སྡང་སྐྱེ། དོད་དེ་ལ་མི་གི་ལ་ཁྲོ་ལངས། དོད་དེ་འུ་ཐུག་དེ་ནས་དོད་དེ་ཨ་ནི་ཁོ་རང་མི་གི་ལ་ཕྲག་དོག་སྐྱེ། དོད་དེ་མི་གི་ལ་འགྲན་སེམས་སྐྱེ། དེ་ནས་འུ་ཐུག་ཟེར་དེ་ནས་ཅིག་རང་རང་སོ་སོ་གི་སེམས་པ་ལ་མ་སྐྱིད་པ་བཟོ་ན་སེམས་ལ་སྡུག་བསྔལ་མང་པོ་ཅིག་ཡོང་བ་ཡིན་གྱི་འདུག་འོ་དེ་བས་ལ་དེ་ནས་འུའི་སེམས་ཀྱི་རང་བཞིན་ཟེར་ད་སེམས་ཀྱི་nature དེ་ཁོང་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར། ད་དེ་རིང་ཚེས་པ་15་ལ་སངས་རྒྱས་བཅོམ་ལྡན་འདས་ཁོང་ལ་དེ་ནི་बुद्धत्व की प्राप्ति हुआ ཟེར། ད་बुद्धत्व की प्राप्ति होना का मतलब ཁོང་གིས་जो reality को सत्यता को जाना། དེ་ནི་सत्यता को जाना ཟེར་ཟེར་ན། དེ་ནི་सत्य ཅི་ནུས་པ་ཟེར་ན་བདེན་པ་བཞི། བདེན་པ་བཞི། བདེན་པ་བཞི་གི་ནང་ནས་དེ་ནི་བདེན་པ་དང་པོ་དེ་ཅི་ནུས་པ་ཟེར་ན་དེ་ནི་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཡ་དེ། དེ་ནི་བ་ཡི་གི་མི་གི་མི་ཚེ་ནང་ལོགས་ལ་སྡུག་བསྔལ་འདུག་སྡུག་བསྔལ་ཡོད་ག། འོ་དེ་ཁོ་རང་एक तरह से बिल्कुल सच है, वो सत्यता है उसको। तो བ་རྒྱ་གི་कोशिश ཅི་བཟོ་ཡ་ཡིན་པ་ཟེར་ན་མང་ཆེ་བ་རྒྱ་གི་སྒྲིབ་སྒྲིབ་བསམ་བློ་ལ་मतलब सब कुछ हमेशा अच्छा ही होना चाहिए। मतलब དག་པོ་ཡག་པོ་ཡིན་དགོས་ཤུ། མི་དག་པོ་ང་ལ་ཡག་པོ་བཟོ་དགོས་ཤུ། མི་དག་པོ་གིས་ང་ལ་ཡག་པོ་treat བཟོ་དགོས་ཤུ། ཨ་ནི་ཁོ་རང་ཅིག་हर कुछ perfect होना चाहिए। བ་རྒྱ་གི་སེམས་གཏིང་ལ་འོ་དེ་དགོས་ད། ང་ཁོ་རང་དགེ་བཤེས་མེད་ར། ང་हमेशा ཡག་པོ་བསྡད་དགོས་ར། བདེ་མོ་བསྡད་དགོས་ར། དཀར་པོ་བསྡད་དགོས་ར། མི་དག་པོ་གིས་ང་ལ་ཡག་པོ་བཟོ་དགོས་ར་ཟེར་གྱི་བསམ་བློ་སྒྲིབ་སྒྲིབ་སྒྲིབ་བསམ་བློ་དེ་བ་རྒྱ་གི་སེམས་གཏིང་ནས་ཡོང་གི་འདུག་ད་ego के कारण। ego के कारण འོ་དེ་ཡོང་གི་འདུག་དེ་ནས་སངས་རྒྱས་ཀྱིས་ཅི་གསུང་གི་འདུག་ཟེར་ན། That is impossible. འོ་དེ་ཁོ་རང་ཡོང་ཉེན་ན་ཁོ་རང་མེད་ག། ཨ་ན་ཅིག་འོ་ཞར་གྱི་གི་མི་གི་རང་བཞིན་ལ་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ཟེར་མཁན་དེ་एक सत्यता है। मतलब བ་མི་གཅིག་པོ་ལ་མ་དུད་འགྲོ་སེམས་ཅན་བྱ་བྱིའུ་འབུ་ཁོ་རང་དག་པོ་ལ་ཁོ་རང་སྐྱེ་ཚར་ན་པོ་ལ་ཤི་དགོས་ཀྱི་འདུག་དེ་ནི་འོ་དེ་सत्य ཡིན་ནོ། तो उस सत्य को हम किस तरह से डील करना है हमें अपने दैनिक जीवन में ना। བ་རྒྱ་གི་ཤི་ན་ལ་ཨ་ནི་ཁོ་རང་डर ཡོད་པ་ཡིན་ན། འོ་དེ་डर དེ་ཙུག་སེ་दूर བཟོ་ཡིན་ནོ། འོ་དེ་डर, उस डर से हम किस तरह से मतलब छुटकारा पाना है। དེ་ནི་སངས་རྒྱས་བཅོམ་ལྡན་འདས་ཅི་གསུང་བ་ཅི་འདུག་ཟེར་ན། सत्यता को अपनाओ। སྡུག་བསྔལ་དེ་སྡུག་བསྔལ་བདེན་པ་ཡིན་ནོ། བདེན་པ་ཁོ་རང་असली འོ་ཞར་གྱི་གི་personal life ལ་ཡིན་ན་ཡང་སྡུག་བསྔལ་མང་པོ་འདུག་སྡུག་བསྔལ་མང་པོ་ཡོད་བསྡད་པ་དེ་accept བཟོས། मतलब अपने wholeheartedly རང་རང་སོ་སོ་གི་སེམས་པའི་གཏིང་ནས་ཁོ་རང་ད་ཁོ་སྡུག་བསྔལ་ནེམ་ཅིག་ན་ཚ་འགྲོ་བྱུང་སོང་བ་ཡིན་ན་ཡང་ད་འུ་definitely ང་གཅིག་པོ་ལ་མ། དེ་ནི་འུ་ཁོ་རང་སེམས་ཅན་དག་པོ་ལ་ཡིན་ནོ། སེམས་ཅན་ཁོ་རང་འཛམ་བུ་གླིང་ནས་མི་ན་མ་མྱོང་བའི་ཕལ་ཆེར་མེད་འགྲོ་བསམ་པ་ར། शायद definitely མི་ན་མ་མྱོང་བའི་མེད་འགྲོ། མི་ཙམ་ཁོ་རང་ཉམས་ལེན་པ་ཆེན་པོ་ཞིག་ཡིན་པ་ཡིན་ན་ཡང་འདྲ། མི་རྣམས་མི་ནང་པ་དེ་ཅུ་ཀུན་ཅིག་ཡིན་ན་འདྲ། མི་ཕྱུག་པོ་ཡིན་ན་འདྲ། ཆུང་བ་ཡིན་ན་འདྲ། ཁོ་རང་ན་མ་མྱོང་བ་དང་རྒས་མ་མྱོང་བ་ཟེར་དེ་ཕལ་ཆེར་གཏིང་ཟེར་ནས་མེད་ག། ད་impossible གྲུབ་པ་ཞིག་ནས། དེ་ནས་उसको འོ་དེ་सत्यता དེ་འོ་དེ་དྲང་པོ་དེ་འོ་དེ་བདེན་པ་ཡིན་ནོ། འོ་དེ་བདེན་པ་དེ་मतलब खुद को accept करना है। རང་རང་སོ་སོ་གིས་ཅིག་དང་ལེན་བཟོ་ཡ། ངོས་ལེན་བཟོ་ཡ། སེམས་པ་གཏིང་ནས་རང་རང་སོ་སོ་གི་སེམས་གཏིང་ནས་ཁོ་རང་འུའི་सत्यता དེ་accept ཅིག་བཟོས་ཚར་ན་ཕར་ལ་ཉུང་ར་एक बार try भी कर सकते हैं। སྡུག་བསྔལ་དེ་100%སྐམ་འགྲོ། སྡུག་བསྔལ་དེ་ཨ་ནི་ཁོ་རང་ཉུང་ན་སོང་ན་ཡང་དེ་ནི་ཁོ་ནེམ་ཅིག་ན་སོང་ན་ཡང་དེ་ནི་ང་སང་སྐྱོ་བ་མེད་ར། ང་སང་སྡུག་བ་མེད་ར། ང་སང་ཚོར་བ་མེད་ར་ཟེར་ནས་ཁོ་རང་སྡུག་བསྔལ་ཁོ་རང་སེམས་པ་བསམ་བློ་བཏང་སྟངས་ནི་མི་རང་པོ་ནེམ་བུ་སུ་དོག་པོ་གུ་དོག་པོ་ཡིན་ན། बहुत ही संकोच ཅི་ཟེར་དགོས་ཞུ་བ། ད་ནེམ་མི་རང་པོ་དེ་བསམ་བློ་བུ་སུ་དོག་པོ་ཞིག་ཁྱེར་ཅིག་བསམ་བློ་ང་གཅིག་པོ་ལ་ཡིན་ན་མི་ཚང་མ་སྐྱིད་པོ་འདུག་བསམ་པའི་བསམ་བློ་ཁྱེར་ཅིག་ཁོ་རང་འུའི་བསམ་བློ་ཡོད་སོང་བ་ཡིན་ན་དེ་ནི། ཅིག་ནེམ་ཉུང་ཟད་ཅིག་ཟུག་གཟེར་ཉུང་ཟད་མིན་ན་མ་བྱུང་བ་ཡིན་ན་ཡང་། མང་ང་ན་ན་མང་ང་ཚ་ན་མང་ང་དགའ་བོ་ཡོང་ན་མང་ང་སྡུག་པོ་ཡོང་ན་ཡོང་ང་ཡོང་ང་ཡིན་ཅི་འདུག་བས། འོ་དེ་བས་ལ་དེ་ནས་ཅིག་ཉུང་ཟད་ཀྱི་བསམ་བློ་དེ་ཨོ་པན་བཟོ་ན། ད་ནང་པ་སངས་རྒྱས་པའི་ཆོས་དེ་འདི་མང་དེ་ཅི་ཡིན་ཅི་འདུག་པ་ཟེར་ན། དེ་ནས་ད་ཞི་གནས་དང་ལྷག་མཐོང་ཟེར་ག་ཤ་མ་ཐ་དང་བི་པ་ཤ་ན་ཟེར་ནས། ཤ་མ་ཐ་དང་བི་པ་ཤ་ན་གི་པར་པས་ཁོ་རང་དེ། To open up yourself. རང་རང་སོ་སོ་གི་དེ་ནས་ཨི་གོ་དེ་ཉུང་ཟད་ཅིག་སྐམ་བཟོས་ཤིག་དེ་ནས་གཙོ་བོ་བདག་ཏུ་འཛིན་པའི་བདག་འཛིན་ཟེར། ད་ཁོ་རང་ཆོས་ཚིག་ཡིན་ན་ཨི་གོ་དེ་ན་ང་ཟེར་མཁན་དེ་ག་ཅི་ལས་ཅི་དཔེར་ན་ཡང་ང་ཟེར་ཁོ་རང་བསམ་བློ་ཁྱེར་ཞིག་བསྡད་བསྡད་པ་ཡིན་ན་དེ་ནས་ན་ན་ཚ་ན་སྡུག་ན་མང་ཡང་མེད་པ་བྱས་ན་དེ་ནས་ཁོ་རང་འུའི་ཨི་གོ་དེ་ཉུང་ཟད་སྐམ་དུ་བཏང་། དེ་ནས་ཁོ་རང་ཝིས་ཌམ་དེ་འོ་དེ་གི་ཨོ་པོ་ཟིཊ། सत्यता को जानने का एक wisdom होता है, ज्ञान है ना। འོ་དེ་ज्ञान དེ་ཉུང་ཟད་བཙུགས་ཡིན་ན་མ་ན་ཡར་རྒྱས་རང་རང་སོ་སོ་གི་ཌེ་ལི་ལའིཕ་ནང་ལོགས་ལ་ཁོ་རང་བཙུགས་ཡིན་ན་མ་ན་ज्ञान དེ मतलब हर कहीं से मिलता है। आजकल तो ནང་དེ་འདྲ་ཡིན་ན་དེ་ཁོ་རང་ཅིག་ཨིན་ཊར་ནེཊ་གི་ཛ་མ་ན་ཡིན་ནོ། རིལ་སི་དང་ཕེ་སི་བུག་དང་ཡུ་ཊུབ་དང་ཨིན་སི་ཊ་གྷ་རམ། मतलब ज्ञान དེ་ག་ज्ञान དེ་མི་འདུག हर कोई ज्ञान देते हैं हम लोगों को। དེ་ནས་འོ་དེ་ज्ञान དེ་एक बार ནན་གྱིས་དེ་ནས་अनुभव གི मतलब ཨེགས་པི་རི་ཡན་སི་སྒང་ལ་འཁྱོངས་ན་དེ་རང་རང་སོ་སོ་གི་ཉམས་མྱོང་གི་སྒང་ལ་རང་རང་སོ་སོ་གི་अनुभव གི་ཨ་ནི་ཁོ་རང་སྒང་ལ་एक बार བབས་འཁྱོལ་སོང་བ་ཡིན་ན་དེ་ནས་བཙུགས་ཡིན་ན་མ་ན་100%དེ་ནས་སྡུག་བསྔལ་ཡིན་ན་ཉུང་དུ་ཆགས་ཡ། དགའ་བོ་ཡིན་ན་ཉུང་དུ་འགྲོ་ཡ། དེ་ནས་ཅིག་ཁོ་ज्ञान ཟེར་མཁན་དེ་དེ་ནས་ཨིན་ཊེ་ལེག་ཅུ་ཨ་ལི་ཟེར་ཡ་ད་ཅིག་གི་ནེམ་བ་རྒྱ་གི་དི་མག་ནང་ལོགས་ལ་ཡོད་ད་ཙམ་མ་འདའ། དེ་ནས་ཁོ་རང་འུའི་ज्ञान དེ་ནི་ཁོ་རང་དི་མག་ནས་མར་མ་ལ་བུད་ཅིག་དེ་ནས། པྲེག་ཊི་ཀལ་ལི་སྒང་ལ་ཨེགས་པི་རི་ཡན་ཤལ་སྒང་ལ་སླེབས་ཡོང་བ་རེད། དེ་ཉམས་མྱོང་སྒང་ལ་སླེབས་ཡོང་བ། ཨ་ནུ་བོ་སྒང་ལ་སླེབས་ཡོང་བ། དེ་ནི་ཁོ་རང་ཨ་ནུ་བོ་སྒང་ལ་ཡོང་སོང་བ་ཡིན་ན་དེ་ནི་ནེམ་སྡུག་བསྔལ་བཅུག་གིན་ཅི་མ་ནི་མེད། སྡུག་བསྔལ་ཆེན་པོ་ཙམ་བྱུང་སོང་བ་ཡིན་ན་ཡང་རང་རང་སོ་སོ་གི་ཨོ་ད་འདི་དངོས་གནས་སངས་རྒྱས་ཁོང་རང་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་ཚོད་མེད་དེ་སངས་རྒྱས་ཀྱི་གོ་འཕང་ཨི་གོ་ལྟ་བུ་བཅོམ་གྱིས་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ནོ། དེ་ནི་ཁོང་ཡིན་ན་ཡང་ད་ཅིག་དེ་རིང་བསྡད་ན་མེད་དེ་ཁོང་གྲོངས་སོང་བ། ད་དེ་ནི། ཅིག་བ་སོ་སོ་སྐྱེ་བོ་སྐྱེ་ལ་དེ་ཡིན་པ་ཡིན་ནོ་བསམ་པའི་བསམ་བློ་ཞིག་ཡོད་སོང་བ་ཡིན་ན་དེ་ནི་ཅིག་ན་ན་ཚ་ན་སྡུག་བསྔལ་ཡིན་ན་ཅི་ཡིན་ན་ཁོ་རི་ཡ་ལི་ཊི་དེ་ཨེག་སེབ་བཟོས་ཤིག་དེ་ནི་འུ་ཐུག་ཡོང་བ་ཡིན་གྱི་འདུག་དེ་ནི་འུ་ཐུག་དེ་ནི་ཁོང་ད་ས་ཁོང་ལ་ད་དེ་རིང་སངས་རྒྱས་ཀྱི་གོ་འཕང་ཐོབ། बुद्धत्व का प्राप्त होना। बुद्धत्व का प्राप्त होने का मतलब रियलिटी को एक्सेप्ट करना और अपने अंदर जितने भी राग, द्वेष, ईर्ष्या བ་གི་གི་སེམས་ནང་ལོགས་ལ་ནི་नकारात्मक विचार ཡིན་ན་ནེ་གེ་ཊིབ་ཐོཊ་ཙམ་ཡོད་པ་ཡིན་ནའི་འོ་དེ་དག་པོ་ཅིག་ཞག་མ་གཅིག་ལ་जड़ से उखाड़े ཟེར་དེ་ཨིམ་པོ་སི་བལ་གྲུབ་པ་ཞིག་ཡིན་ནོ། ད་ཡིན་གྱི་དེ་ཡིན་ན། དེ་ནས་ཅིག་ཞག་མ་གཅིག་ལ་དེ་ཨིམ་པོ་སི་བལ་གྲུབ་པ་ཞིག་ཡིན་ནོ། དེ་ནས་ཡིན་ན་ཡང་ཨེཊ་ལིསཊ་བ་གི་ཀོ་ཤིཤ་ཅིག་བཟོས་སོང་བ་ཡིན་ན། དང་པོ་ཁོ་ནས་རང་རང་སོ་སོ་གི་འུའི་ནེ་གེ་ཊིབ་ཐོཊ་ཀྱི་ཡག་པོ་མ་འུའི་ནེ་གེ་ཊིབ་ཐོཊ་དེ་གི་नकारात्मक विचार ཟེར་ད་འུའི་བསམ་བློ་སྡུག་པོ་འདོད་ཆགས་ཞེ་སྡང་གཏི་མུག་ང་སེང་འུའི་གི་དེ་ནས་ཁོང་ཨོ་རེ་ཁོ་རང་ཕེ་མི་ལི་ཞིག་ནང་ལ་ཡིན་ན་ཡང་དེ་ནས་འུའི་སྡུག་བསྔལ་གྱི་རྩ་བ་དེ་किस तरह से दुख आता है हमारे फैमिली में। རང་རང་སོ་སོ་གི་ནང་མི་ཕེ་མི་ལི་ཞིག་ནང་ལ་ཡིན་ན་ཡང་བསམ་བློ་བཏང་དང་སྡུག་བསྔལ་དེ་ཚུགས་སུ་ཡོང་འདུག་བས་ན། རང་རང་སོ་སོ་གི་ནང་ན་ཡང་ཅིག་ཨ་ཕ་ཁྲོ་བ་རང་ཨ་མ་ཁྲོ་བ་ཀྲུའུ་ཁྲོ་བ་ཞིག་ཡང་ཅིག་ཚོད་མེད་དེ་མི་ང་རྒྱལ་ཆེན་པོ་དང་མི་ང་ཡིན་སེམས་ཁོ་རང་ཅིག་ཡོད་པ་ཡིན་ན། ད་གཙོ་ཡིན་ན་མ་ན་འོ་དེ་ཁོ་གི་སྡུག་བསྔལ་ཀི་རི་ཨེཊ་བཟོ་ད་ཁོ་ཕེ་མི་ལི་ནང་ལོགས་ལ། དེ་ནས་སྡུག་བསྔལ་ཀི་རི་ཨེཊ་བཟོ་ཟེར་ན་དེ་ནས་ཡང་ནང་མི་གཞན་མ་རྒྱ་གིས་འོ་དེ་གཅིག་པ་ཁྱོད་མ་ང་ཡིན་ནོ་ཁྲོ་བ་བཏང་བསྡད་པ་ཡིན་ན། ཁོ་སྡུག་བསྔལ་མང་དུ་འགྲོ་ན་མ་གཏོགས་སྡུག་བསྔལ་སྐམ་འགྲོ་ན་ཟེར་དེ་ཡང་མི་རང་པ་དེ། སྐམ་བས་མི་རང་སྐམ་བས། དེ་ནས་ཁོ་རང་ཡང་ནང་མི་གཅིག་རྒྱ་གིས་བསམ་ཤེས་བྱེད་ཅིག་ཨོ་ད་ཉན་ན་མེད་ག་ད་ཁོ་ཁོ་རང་གི་རང་བཞིན་རེད། ནེ་ཅར་ཡིན་ནོ་ཁོ་རང་ཨེག་སེབ་ཅིག་བཟོས་སོང་བ་ཡིན་ན་ཡང་ཨེག་སེབ་ཊེན་སི་དེ་ཡོད་སོང་བ་ཡིན་ན་ཡང་སྡུག་བསྔལ་སྐམ་ཆགས་ན་སྡུག་བསྔལ་ཉུང་དུ་ཆགས་ན་ལ་100%གཙོ་ཡིན་ནོ་མ་ན་ཨེ་ནི་ཁོ་རང་ཕན་ཐོགས་ཡིན་ཅིག་དེ་འོ་དེ་བི་ལ་དེ་ནི་སྡུག་བསྔལ་བདེན་པ། དེ་ནི་ཁོང་འུ་ཐུག་སུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡིན་ན་ད་དེ་རིང་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཅིག་དེ་ནས་ད་ཁོང་སངས་རྒྱས་ཀྱི་གོ་འཕང་ཐོབ་ཅིག་དེ་དེ་ནས་བོདྷ་ག་ཡ་ད་མདང་དེ་རིང་ཡིན་ན་རྡོ་རྗེ་གདན་བ་གི་མང་པོ་འགྲོ་མི་དེ་ཞིག་འོ་དེར་ཐོབ་ཡིན་ནོ། ད་འོ་དེར་ཐོབ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཅིག་དེ་ནས་ཁོང་ན་ད་ཡུག་སེ་རོམ་ཟེར་ཞིག་ཡུག་སེ་འོ་དེ་རྡོ་རྗེ་གདན་གྱི་གཡས་གཡོན་གྱི་ལ་གོ་མེ་བཟོས་ཤིག་ཨ་ནི་ཁོ་རང་བཞུགས་པ་ཡིན་གྱི་འདུག་བཞུགས་ཤིག་དེ་ནས་ད་ཁོང་གིས་ཅི་ཟེར་དགོས་ཞུ་བ། ད་དང་ཤོས་ལ་དེ་ནི་ཁོང་བསམ་བློ་འོ་དེ་ཁོ་རང་ཡིན་ཞིག་འདུག་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཅིག་དེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ད་ཁོང་གིས་ཤོ་ལོ་ཀ་འུའི་གསུང་ཡིན་ཞིག་འདུག་འུའི་ཤོ་ལོ་ཀ་གི་མ་ཏ་ལབ་ཅི་ཡིན་ཞིག་འདུག་པ་ཟེར་ན་དེ་ནི་ ད་དངོས་གནས་ཁོ་རང་ཨ་སི་ལི་ང་སངས་རྒྱས་ཀྱི་གོ་འཕང་ཐོབ་སོང་། मैंने रियलिटी को अपने अनुभव के माध्यम से जान लिया है। तो मतलब དེ་ནས་ང་རང་གི་ཁོ་རང་སེམས་ནང་ལོགས་ལ་གང་རི་ཡ་ལི་ཊི་ཤེས་པའི་གྱཱན་ཡོད་མཁན་དེ་མི་རྒྱ་ལ་བཤད་དུ་འགྲོ་ན་ནི་མི་རྒྱ་ཤ་ཡད་ཨིམ་པོ་སི་བལ་ཧེ། གོ་གི་མི་འདུག་མི་རྒྱ་ནི་ཁོ་རང་ཧ་གོ་གི་མི་འདུག་इससे तो बेहतर है कि मैं དེ་ནི་ང་རང་འུའི་ལྕང་མ་རྒྱལ་ཁབ་ཀྱི་སྒོམ་གྱི་ཅིག་དེ་ལྟ་ག་ཡིན། དེ་ནི་འུའི་ཁོང་གི་བསམ་བློ་འུའི་བྱུང་ཡིན་ཅིག་འདུག་དེ་ནི་བྱུང་ཟེར་ན་དེ་ནི་འུའི་བྲཧྨ་དང་བིཤ་ནུ་ཟེར་ད་ཚངས་པ་དང་བརྒྱ་བྱིན་རྒྱ་གི་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ད་ཉོས་གཙུག་ཡིན་ན་མ་ན་དེ་ནི་འུའི་སེམས་ཅན་རྒྱ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་ཅིག་ཟེར་ནས་བ་གི་ད་དྷར་མིག་ཊརམ་ཅིག་དགོས་པ་ཟེར་ན་ཆོས་ཀྱི་འཁོར་ལོ་བསྐོར་ཟེར་མ་ཏི་ལབ་དེ་ནི་གཙུག་ཡིན་ན་མ་ན་ད་བ་གི་ཕལ་སྐད་ལ་ཞུས་པ་ཡིན་ན་ཉོས་དེ་ནི་ཁོ་སེམས་ཅན་རྒྱ་ལ་ཆོས་བཤད་རོགས་ཅིག་ཉོ་རང་གི་སྒོམ་རྒྱབ་ཅིག་ཨ་ནུ་བྷਵ་ཨེགས་པི་རི་ཡན་སི་གང་ཡོད་པ་ཡིན་ན་ཡང་འོ་དེ་མི་གི་མཉམ་དུ་ཤེར་བྱེད་རོགས་ཅིག་ཟེར་ནས་ཁོང་ཞུས། ཁོང་ལ་ཞུས་རྗེས་དེ་ནི་ཁོང་གི་དང་ཤོས་ལ་དེ་ནི་ཁོང་གི་ཆོས་བཤད་ས་དེ། དེ་ནི་ཁོང་གི་དེ་བསམ་བློ་ལ་འཁོར་ཡིན་གྱི་འདུག་ད་ནི་ཨོ་སྔོན་མ་ང་གི་སྒོམ་མཉམ་པོ་བརྒྱབ་སོང་ན་ངའི་པཉྩ་ཝར་གྱ་བྷིག་ཤུ་ངའི་གི་མཉམ་པོ་ཨ་ནི་སྒོམ་རྒྱག་མཁན་ད་བླ་མ་ལྔ་ཡོད། ད་ཁོ་ལྔ་པོ་ཅི་བས་ད་ནི་ཁོ་ལྔ་པོ་ལ་བཤད་ན་ཤ་ད་ང་རང་གི་ཨ་ནུ་བྷਵ་དེ་ཤ་གོ་ཧ་གོ་བསམ་གྱི་དེ་ནི་ཁོ་ལྔ་པོ་བཙལ་དུ་བུད་དེ་ཡིན་གྱི་འདུག་ད་ཁོ་ལྔ་པོ་དེ་དེ་ནི་ཝཱ་ར་ཎ་སི་གི་གཡས་གཡོན་འདི་བ་ལ་ད་དུ་རང་དེ་སྟོབས་ཆ་མ་སོས་སྒོམ་རྒྱབ་ཀྱི་འདི་དང་མ་འགྲོ། ནས་ཁོ་དེ་ནས་ཁོ་ལྔ་པོ་ནང་ལ་བུད་ཅིག་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཁོ་དང་ཤོས་ལ་ཁོ་ལྔ་པོ་དེ་ནས་ཁོ་པཉྩ་ཝར་གྱ་བྷིག་ཤུ་འཁོར་ལྔ་སྡེ་བཟང་པོ་དེ་སངས་རྒྱས་བཅོམ་ལྡན་འདས་མཐོང་སོང་ན་དེ་ནས་ཤོར་བུད་ཅིག་ད་འུའི་སངས་རྒྱས་བཅོམ་ལྡན་འདས་ཡང་འུའི་ཅི་ཟེར་བ་ཅིག་བརྟུལ་ཞུགས་བང་བཟོས་པན་ཧེ་ན་པྲེག་ཊིས་པུ་ར་བང་བཟོས་པན་སྟོབས་ཆ་བཟོས་ཅིག་ཅིག་སྒོམ་པུ་ར་ཨ་ནི་ཁོ་རང་ཅིག་ན་ཤི་ཏུ་བཟོས་པའི་མི་ཡོང་དུ་བ་ཅིག་ཤོར་འདུག་ཨ་ནི་ཁོ་རང་ཤོར་རེ་བུད་ཅིག་དེ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཁོང་ཅིག་བུདྡྷ་ཏྭ་གོ་པྲབ་བཟོས་ཚར་ཨི་གོ་པུ་ར་བཅོམ་ཚར་ཅིག་ཁོང་གིས་ཅིག་ཡོང་མི་འདུག་ཅིག་ཡང་མི་བླ་མ་རྩ་ཆེན་པོ་རྒྱུད་མདོར་བསྡུས་ན་བ་ཅིག་ལ་གཟི་བརྗིད་ཆགས་ཅིག་ཁོང་འོ་དེ་གི་བྱིན་རླབས་འཕྲོག་པ་ཞིག་འོ་དེའི་བྱིན་རླབས་དེ་ནི་ཁོ་ལྔ་པོ་དེང་སང་ནི་ཤོར་མ་གྱུར་ད་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཁོ་ཕྱག་འཚལ། དེ་ནི་སངས་རྒྱས་བཅོམ་ལྡན་འདས་མཉམ་པོ་ཀོན་ཝར་སེ་ཤན་འགོ་བཙུགས་ཡིན་གྱི་འདུག་ཁོང་མཉམ་པོ་ད་ཅིག་ལབ་ལབ་ལོ་འདྲི་བཏང་ན་འགོ་བཙུགས་ཡིན་གྱི་འདུག་ཁྱོད་ཀྱི་ཉམས་ལེན་བཙུགས་ཆགས་སོང་། དེ་ནི་ང་ནི་འུའི་སངས་རྒྱས་ཀྱི་གོ་འཕང་ཐོབ་ཟིན་ན་ད་པུ་ར་ཨི་གོ་བཅོམ་གྱི་དེ་ནས་སྟོབས་ཆ་ཡང་བཟོས། དེ་ནས་སྟོབས་ཆ་ལ་ཞེན་ཆགས་མེད་པའི་ཐོག་ནས་སྟོབས་ཆ་ཡང་བཟོས། སྒོམ་ཡང་རྒྱབ། འུ་ཐུག་བྱས་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་བུདྡྷ་ཏྭ་པྲབ་ཏུ་བཟོས་པ་ཡིན། དེ་ནས་ཁྱོད་ལྔ་པོ་ནི་དུ་རང་དེ་ཁྱོད་ལྔ་པོ་གི་ད་སང་ཅིག་སྒོམ་བརྒྱབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་ན་གི་ཨ་ནི་ད་སང་སྒོམ་ཅིག་བགྱིས་ཡོད་མེད་ད་འུའི་སྒོམ་བརྒྱབ་སྟངས་དེ་དེང་སང་ནི་འགྲིག་གི་ཡིན་གྱི་མི་འདུག་དེ་ནས་ང་ཁྱོད་ཚོ་ལ་ཆོས་བཤད་དེ་ཡིན་ཟེར་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འུའི་ཅར་ནོ་བེལ་ཊུ་རུཐ། ཕོར་ནོ་བེལ་ཊུ་རུཐ་ཧེ་ན། ཨ་ནི་ད་བདེན་པ་བཞི་ཟེར། བདེན་པ་བཞི། བདེན་པ་བཞི་ཟེར་ནས་བདེན་པ་ཟེར་ཏེ་ཨི་བདེན་པ་ཡིན་ནོ་ཨི་རྫུན་མ་ཡིན་ནོ་ཟེར་བ་རྒྱ་ཟེར་མི་དེ་བྱས་ན་བདེན་པ་བཞི་ཟེར་ན་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར། མ་ཏི་ལབ་ཨ་ནི་ཁོ་བ་རྒྱ་གི་ཅི་ཟེར་དགོས་ཞུ་བ་ད་མི་ཆེ་ཆུང་ཨ་ནི་ཁོ་རང་ཕྱུག་པོ་ཉར་མཁན་སྤྲང་པོ་ག་ཟུག་ཁྲོ་བ་ཞིག་ཡིན་ན་ཡང་འོ་ཞ་གི་མི་ཚེ་ནང་ལོགས་ལ་སྡུག་སྟེ་འདུག་སྡུག་བསྔལ་དེ་འདུག་འོ་དེ་སྡུག་བསྔལ་དེ་བ་རྒྱ་གི་ सबसे पहले हमको एक्सेप्ट करना है। དེ་ནས་ཨེག་སེབ་ཊི་བཟོས་ཀྱི་འུའི་སྡུག་བསྔལ་དེ་གང་ནས་ཡོང་རེད་པ་ན་བདེན་པ་གཉིས་པ་དེ་ཅི་ནོ་པ་ཟེར་ན་ཨ་ནི་ཀུན་འབྱུང་བདེན་པ་ཟེར། ད་འུ་ཅི་བོ་ཊི་སྐད་ལ་ཨ་ནི་ས་མུ་དయ आर्य सत्य རོ། ཧིན་དི་ནང་ལོ་ས་མུ་དయ आर्य सत्य मतलब दुख का कारण। दुख का कारण क्या है? འུའི་སྡུག་བསྔལ་གྱི་རྒྱར་ཅི་ཡིན་གྱི་དྲག་པ་ཟེར། འོ་དེ་ལ་བསམ་བློ་གཏོང་ཟེར། དེ་ནི་སྡུག་བསྔལ་གྱི་རྒྱར་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས། ད་སྡུག་བསྔལ་གྱི་རྒྱར་ལ་ཡང་བཤད་སྟངས་མི་རྣམ་པ་དེ་མང་པོ་གོ། ད་ཧིན་དུ་དང་ད་ཀིར་ཤ་ནི་ཊི་དང་མུ་སི་ལིམ་རྒྱ་རང་ཁོ་རྒྱ་གི་ཟེར་ཡ། जैसे कि खासकर जो क्रिश्चियनिटी ཀིར་ཤན་གྱི་ཆོས་དང་དེ་ནི་མུ་སི་ལིམ་གྱི་ཆོས་རྒྱ་གི་ཟེར་ཡ། མུ་སི་ལིམ་གྱི་ཆོས་རྒྱ་ཡིན་ན་ནི་འུའི་སྡུག་བསྔལ་ལྟ་བུ་ཨ་ལ་གིས་བཟོས་པ་ཡིན་ནོ། ཀིར་ཤ་ནི་ཊི་རྒྱ་ནི་ཡང་ཅིག་ཇི་སཱས་ཀྲའི་སི་ཊི་གི་ཅིག་གོཌ་གིས་བཟོས་པ་ཡིན་ནོ། འུ་དུ་ཟེར་མི་འདུག་ཞིག་ཡང་ཧིན་དུ་ནང་ལ་ཡང་मतलब अलग अलग तरह की फिलोसॉफी है। ཧིན་དུ་ནང་ལོགས་ལ་ཡང་ जैसे कि སཱང་ཁྱ་དང་བེ་བྷ་ཤི་ཀ་དང་དེ་ནི་ཁོ་མུ་སྟེགས་རིག་བྱེད་པ་གྲངས་ཅན་པ་སུ་ཡང་མི་འདུག་ཞིག་ཡང་ཧ་ལམ་གི་ཟེར་ཡིན་གྱི་འདུག་འུའི་ मतलब cause and condition རྒྱུ་དང་རྐྱེན་གྱི་སྒོ་ནས་བྱུང་དེ་ག་ཡིན་ནོ། ཧ་ལམ་གི་ཟེར་ཡིན་གྱི་འདུག मतलब ऊपर वाले ने बनाया है ཅིག भगवान ने बनाया है ཟེར། འུ་ཐུག་ཟེར་ཡིན་གྱི་འདུག་ད་འུའི་ནང་པ་སངས་རྒྱས་པ་གི་སངས་རྒྱས་ཀྱིས་ཅི་གསུང་ཡིན་གྱི་འདུག་པ་ཟེར་ན། ད་འུའི་ཧིན་དུ་དང་བ་ནང་པ་སངས་རྒྱས་པ་ལ་ཁྱད་པར་གཅིག་ཅི་ཡོད་པ་ཟེར་ན། मतलब बुद्धिज़्म हमेशा སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནཱ་ཏྨ་ཟེར་ཡ་ད་ཨ་ནཱ་ཏྨ། ཨ་ནི་ཁོ་རང་བདག་མེད་པ་ཟེར་ནས་བ་རྒྱ་གི་སེམས་ཀྱི་རང་བཞིན་འོ་ཞར་རྒྱ་གི་ हर व्यक्ति की प्रत्येक व्यक्ति का जो नेचर है वो बुद्ध है। प्रत्येक व्यक्ति का नेचर जो है बिल्कुल ही साफ है। མི་ནི་ཁོ་རང་ཆུ་གཙང་མ་ནང་བཞིན་ཡིན་ནོ། ཁོ་རང་སངས་རྒྱས་ཡིན་ནོ་གསུངས། དེ་ནི་ཨ་ནཱ་ཏྨ་གི་རང་བཞིན་ཡིན་ནོ། བདག་མེད་པའི་རང་བཞིན་ཡིན་ནོ། དེ་ནི་ཧིན་དུ་གི་ཆོས་མང་ཆེ་བ་གི་ཡང་ཅིག་རི་ཡ་ལི་ཊི་ཅི་ནུ་པ་ཡིན་ན་ས་ཏྱ་ཏ་ཅི་ནུ་པ་ཟེར་ན་ཨ་ཏྨ། པ་རམ་ཨ་ཏྨ་ཟེར་འདུག་ཁོ་ནི་པ་ར་མ་ཨ་ཏྨ་ཟེར་ཁོ་རང་འུའི་ཤབ་ཏུ་ཁོ་རང་མི་རང་པ་དེ་མང་པོ་བེད་སྤྱོད་དང་ཡུ་ཟ་བཟོ་ཁོ་ནི། དེ་ནི་खास कर वही སངས་རྒྱས་བཅོམ་ལྡན་འདས་एक ऐसा व्यक्ति था हिस्टोरिकली, जो पहला व्यक्ति जिन्होंने जो हिंदुओं के खिलाफ जाकर जो अनात्मा का दर्शन, अनात्मिक दर्शन, བདག་མེད་པའི་གི་ཨ་ནི་ཕི་ལོ་སོ་ཕི་དེ་ཁོང་གིས་བཤད་མཁན་ད་མི་དང་པོ། མི་དང་པོ་གྲུབ་པ་ཞིག་ཆགས་འདུག་ག། जैसे कि ད་འོ་དེ་རི་ཝོ་ལུ་ཤ་ན་རི་एक तरह से तो क्रांतिकारी གྲུབ་པ་ཞིག་ཡིན་ནོ། རི་ཝོ་ལུ་ཤ་ན་རི་ཡིན་ནོ་ཁོ་རང་། पूरा दुनिया कह रहा है कि आत्मा है। དེ་ནས་སངས་རྒྱས་བཅོམ་ལྡན་འདས་एक ऐसा व्यक्ति था जिन्होंने मतलब पहली बार लोगों को कहा, मतलब पूरी दुनिया रॉन्ग है, आत्मा ཡོད་ག་ཟེར་དང་པོ་ཁོ་རང་गलत रास्ते पे जा रहा है। དེ་ནས་रियलिटी क्या है? रियलिटी जो है अनात्मा है, བདག་མེད་པ་ཟེར་མཁན་དེ། དེ་བདག་མེད་སྟངས་དེ་ཅི་ནོ་པ་ཟེར་ན་དེ་ནི་འུའི་ང་ཟེར་མཁན་དེ་ཨི་གོ་དེ་བ་རྒྱ་གི་ད་ཁོ་རང་किसको नहीं है ཨི་གོ་ར། ཁོ་རང་བདག་འཛིན་དེ་བདག་འཛིན་དེ་སུ་ལ་མེད་ག་པ། བདག་འཛིན་དེ་ཉོ་ཤར་གྱི་བསམ་བློ་ཅིག་བཏང་ན་एक बार है ना། ཅིག་བདག་འཛིན་དེ་སྡུག་བསྔལ་གྱི་རྒྱུར་ཆགས་རོགས་པ་ཆགས་མེད་རོགས་པ་है ना། འུའི་ཨི་གོ་དེ་मतलब ཨི་གོ་ཡོད་ན་ཕ་ལ་དེ་ནས་ཁོ་རང་ང་ལ་དགོས་ར་ཁོ་ལ་དགོས་ཤེས་མེད་ག། ང་ལ་དགོས་ར་ང་ཡག་པོ་དགོས་ར་ང་སྐྱིད་པོ་དགོས་ར་ང་བདེན་པོ་དགོས་ར་ཟེར་ནས་དེ་ནས་འོ་དེ་ན་གི་དེ་ནས་ཅིག་མི་ཕ་རོལ་པོ་དེ་ནས་འོ་དེ་ཙམ་མ་དེ་ནས་उसके ऊपर जो मैं कहता हूँ वो सही है ཟེར་ནས། जो मैं देखता हूँ वो सही है། ང་ཡིས་མཐོང་བ་འདི་བདེན་པ་ཡིན་ནོ། ཨ་ནི་ང་ཡིས་ཚོར་མཁན་འདི་བདེན་པ་ཡིན་ནོ། जो मैं फील कर रहा है वो सही है, बाकी सब झूठ है। དེ་ནི་सत्यता དེ་ཨོབ་ཇེག་ཊིབ་མ་ཆགས་སབ་ཇེག་ཊིབ་ཟེར་ད། सत्यता के अपने अनुसार एक तरह से मतलब उसका व्याख्या करता है। རི་ཡ་ལི་ཊི་ཅི་ནི་པ་ཡིན་ན། जैसे कि དེ་ནི་ཨི་གོ་གི་कारण དེ་ནི་བ་གི་ཟེར་ང་གང་མཐོང་མཁན་དེ་ཁོ་རང་བདེན་པ་ཡིན་ནོ། ཁོ་རང་ང་གང་ཤེས་མཁན་དེ་བདེན་པ་ཡིན། ང་གང་ཚོར་མཁན་དེ་བདེན་པ་ཡིན། དེ་ནི་कोई अगर मेरे खिलाफ कुछ बोले तो हम उसको मतलब ईज़िली एक्सेप्ट नहीं कर सकते। मतलब བ་གི་གི་ལས་སླ་མོ་ཅི་ཅི་ཨེག་སེབ་བཟོ་སྐྱོང་མ་མི་གི་གི་ཁོ་རང་རང་སོ་སོ་གི་བསམ་བློ་དང་ཨོ་པོ་ཟིཊ་ཅིག་ཨོ་ཁྱོད་མ་ཁྱོད་ནོར་བསྡད་ཡིན་ནོ་ཟེར་སོང་ན་ང་ནོར་བསྡད་ཅི་བི་ལས་མ། मैं तो बिल्कुल जो कह रहा हूँ सच कह रहा हूँ ཟེར་ནས་ཨི་གོ་གི་कारण དེ་ནི་ཞེ་སྡང་ཡོང་ཡ། དེ་ནི་འཁྲུག་པ་ཡོང་ཡ། དམག་འཁྲུག་ཡོང་ཡ། ཆུང་ས་ནས་བསམ་བློ་བཏང་ན་མི་རང་ཆུང་ཀུན་བསམ་བློ་བཏང་ན་མི་ཆུང་ཀུན་མི་རེ་མི་གཉིས་ཀྱི་ནང་ལོགས་ཡང་འཁྲུག་པ་དེ་འོ་དེ་ནས་ཡོང་བ། དེ་ནས་ཆེ་ས་ནས་བསམ་བློ་བཏང་ན་ཕེ་མི་ལི་གཉིས་འཁྲུག་པ། དེ་ནས་འོ་དེ་ནས་ཆེ་ས་བཏང་ན་ཡུལ་གཉིས་ཀྱི་འཁྲུག་པ། དེ་ནས་འོ་དེ་ནས་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་མདང་དེ་ནས་དེ་ནས་मतलब देश देश के जो भीतर मतलब युद्ध འགྲོ་མི་འདུག་ཅི་ད་जंग छेड़े འགྲོ་ན་དེ་ནས་एक རྒྱལ་ཁབ་གཅིག་གི་ཟེར་एक देश बोलता है मैं सही हूँ, हम लोग हमारा जो ང་རྒྱལ་གྱི་ལྟ་སྟངས हमारा जो दृष्टि जो है वो सही है। एंड दूसरा देश बोलता है कि हम लोग सही है, तुम झूठ बोल रहे हैं। དེ་ནི་འུའི་གི་དེ་ནི་ནང་པ་སངས་རྒྱས་པའི་གི་ཕི་ལོ་སོ་ཕི་ཅི་ནོ་པ་ཟེར་ན་मतलब वो ईगो के कारण सब कुछ होता है, ईगो के कारण है ना। དེ་ནི་འོ་དེ་བི་ལ་དེ་ནི་འུའི་ཨི་གོ་ལ་དེ་ནི་ཌི་ཀོན་སི་ཊྲག་བཟོ་ན། དེ་ནི་འུའི་ཨི་གོ་དེ་བཙུགས་སེ་གཏོར་དགོས་ཞུ་བ། ཨི་གོ་དེ་བཙུགས་སེ་མེད་ད་བཟོ་དགོས་ཞུ་བ། དེ་ནི་འུའི་ཁོ་རང་བ་རྒྱ་གི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་དེ་ནི་ཁོ་རང་མེ་ཐོཌ་དག་པོ་དེ་ཅའི་བ་ཅིག་ཞབས་བརྟན་བཟོ་ན་འདྲ། དེ་ནི་ཚོགས་བསྐུལ་ན་འདྲ། སྐྱོན་པ་སྐྱབས་འགྲོ་སྐྱོན་ན་འདྲ། འདོན་པ་འདོན་ན་འདྲ། བ་ཡི་ཅི་བེ་ན་ཡང་དེ་ནི་འུའི་གི་འུའི་དག་པོ་ཅི་ནོ་བ་ཟེར་ན་མེ་ཐོཌ་ཨའི་ཌི་ཡ་ཐབས་ལམ་ཡིན་ནོ། ཐབས་ལམ་བ་རྒྱ་ཨ་ནི་ཁོ་རང་ནི་ཞིང་ཁ་ལ་ཆུ་དགོས་ན་ཆུ་ཁྱོང་ན་ཕི་ལ་བ་རྒྱ་རྡོ་སི་དགོས་ན་སི་ག་དེ་ནི་ལྕགས་སི་དགོས་ན་སི་ག་ཡུ་ར་སྟོན་དགོས་ན་སྟོན་ག་ཅི་ཁྱོང་ན་འུའི་དག་པོ་मतलब पानी खेत में लाने का एक जरिया है। ད་འོ་དེ་ནང་བཞིན་དེ་ནི་འུའི་སྐྱབས་འགྲོ་སྐྱོན་ན་འདོན་པ་འདོན་ན་དག་པོ་དེ་བ་ཡི་གི་བདག་འཛིན་དེ་ཨི་གོ་དེ་ཌི་ཀོན་སི་ཊྲག་བཟོ་ན་གཏོར་ན་ཨི་གོ་དེ་བཅོམ་ན་ཨི་གོ་དེ་ཌི་ཀོན་སི་ཊྲག་བཟོ་ཁྱོད་སོང་བ་ཡིན་ན་དེ་ནི་ཁོ་རང་ཨ་སི་ལི་ཁོ་རང་སེམས་ཅན་དག་པོ་ལ་ཁོ་རང་ཉེ་རིང་ཆགས་སྡང་མེད་པའི་བྱམས་པ། ཉེ་རིང་ཆགས་སྡང་མེད་པའི་སྙིང་རྗེ། ཉེ་རིང་ཆགས་སྡང་མེད་པའི་བརྩེ་བ་ཞིག་ཡོང་ཆུག་པ་ཡིན་གྱི་འདུག་དེ་མདང་དེ་རིང་जैसे कि བ་རྒྱ་གི་ད་འཇིག་རྟེན་གྱི་བརྩེ་བ་मतलब सांसारिक जो प्रेम जो है ना འོ་དེ་एक तरह से ཨི་གོ་སི་འདྲེས་བསྡད་མཁན་གྲུབ་པ་ཞིག་ཆགས་བསྡད་ག་རང་རང་སོ་སོ་ལ་ཡག་པོ་བེད་མཁན་གྱི་ལ་བྱམས་པོ་བྱེད། རང་རང་སོ་སོ་གི་སྤྲུལ་རང་རང་སོ་སོ་གི་ཅིག་རང་རང་སོ་སོ་གི་དེ་ནས་ཅིག་རང་རང་སོ་སོ་ལ་ཡག་པོ་བེད་མཁན་དགའ་བེད་མཁན་བཟང་པོ་བེད་མཁན་གྱི་ལ་བརྩེ་བ་བྱེད། རང་རང་སོ་སོ་ལ་ཡག་པོ་མེད་བེད་མཁན་གྱི་ལ་ཨ་ནི་ཁོ་རང་ཞེ་སྡང་སྐྱེ་ཁོང་ཁྲོ་ལངས་བསྡད་སོང་བ་ཡིན་ན་འོ་དེ་बुद्धिस्ट प्रेम नहीं है वो। मतलब ནང་པ་སངས་རྒྱས་པའི་སངས་རྒྱས་ཀྱི་ཉམས་ལེན་བཟོན་སྙིང་རྗེ། སངས་རྒྱས་ཀྱི་ཉམས་ལེན་བཟོན་ཀ་རུ་ན་प्रेम ཆགས་ཡིན་གྱི་མི་འདུག་སངས་རྒྱས་ཀྱི་ཁོ་རང་ཉམས་ལེན་བཟོན་प्रेम དང་ཀ་རུ་ན་དེ་ཁོ་རང་ཅིག་འུའི་རང་རང་སོ་སོ་གི་དེ་ནས་ཁོ་རང་ང་རང་གི་གང་ཨ་ནི་ཁོ་རང་མཐོང་མཁན་དེ་རི་ཡ་ལི་ཊི་མ་ཟེར་ནས་ར། སྣང་ཚུལ་དེ་གནས་ཚུལ་ཟེར་ནས་གཉིས་བཤད་ག་ད་ནང་པ་སངས་རྒྱས་པའི་གཞུང་ནང་བདེན་པ་གཉིས་བཤད་ག་ཉོ་ཧ་ལམ་དུ་གོ་མྱོང་ཡོད་འགྲོ། ནང་པ་སངས་རྒྱས་པའི་གཞུང་ནང་བདེན་པ་གཉིས་ཟེར་ནས། བདེན་པ་གཉིས། སྣང་ཚུལ་དང་གནས་ཚུལ། གཅིག་དེ་ཅི་ནོ་པ་ཟེར་ན་བདེན་པ་མི་སྣང་བ་དེ་རེ་ལེ་ཊིབ་བདེན་པ། ཅིག་ང་རང་གང་མཐོང་བ་དེ་འུའི་བདེན་པ་ཡིན། ང་དྲང་པོ་ཡིན། ང་བཟང་པོ་ཡིན། ང་ཡག་པོ་ཡིན་ཟེར་ནས་འགྲོ་ན་ཅིག་མེད་དེ་ཞིག་འུའི་ཁོ་རང་सांसारिक सत्य ཡིན། असलियत सत्य། བདེན་པ་དང་པོ། དོན་དམ་གཉིས་པ་དེ་དོན་དམ་བདེན་པ་ཟེར། དོན་དམ་བདེན་པ་ཟེར་ཡ་དེ་ཁོ་རང་सत्य जो है हमारे five sense से beyond है། सत्य ཟེར་མཁན་དེ་ཅིག་ང་རང་གིས་གང་མཐོང་བ་ནི་བདེན་པ་མ། བདེན་པ་ཟེར་མཁན་དེ་ཁོ་རང་དེ་ལས་ལྷག་པ་དེ་ལས་བརྒལ་བ་ཞིག་ཡོད་ག་ཟེར་ནས། དེ་ནས་འོ་དེ་ཤེས་སོང་བ་ཡིན་ན་ཁོ་རང་at least འོ་དམ་ཤེས་ན་ཡང་ཁོ་རང་མི་དེ་བསམ་བློ་མི་ནང་པ་དེ་གུ་ཡངས་པོ་ཆགས། དེ་ནི་མི་དེ་ལ་ལབ་བཏང་ན་ཡོད། ལབ་བཏང་ས་ཡོད་པ། འོ་དེ་མི་མཉམ་པོ་དེ་ནི་སྐད་ཆ་བཤད་ས་ཡོད་པ། ཌིལ་བཟོ་ས་ཡོད་པ། དེ་མིན་ནི་ཁོ་རང་ང་གཅིག་པུ་དྲང་པོ་ཡིན། གཞན་པ་བསམ་པ་རྫུན་ཡིན་ནོ་ཟེར་གི་མི་དེ་མཉམ་པོ་ལབ་བཏང་ན་ཁོ་རང་ལབ་འགྲོ་ན་མེད་མཁན་ཅོག་ཙེ་ཞིག་ལབ་འགྲོ་ས་མེད་མཁན་ཅོག་ཙེ་ཞིག་ལབ་བཏང་ས་མེད་མཁན་ཅོག་ཙེ་ཞིག་ལབ་ཉུ་ཟེར་བཏང་ན་དེ་ནི་ཨེག་དམ་ཁོ་རང་ཁོང་ཁྲོ་ལངས་མེ་འབར། ཁྱོད་ཅི་ཟེར་ཏེ་ངའི་ཁི་ལ་བུ་ཅི་ཨེ་ནི་ཁོ་རང་ང་བདེན་པ་ཡིན། ཁྱོད་རྫུན་ཡིན་ནོ་ཟེར། དེ་ནས་མ་ཏ་ལབ་ཡོང་མི་འདུག་མི་ཧ་ལ་མེད་ན། འུའི་གི་ནང་པ་སངས་རྒྱས་པའི་གི་སངས་རྒྱས་ཀྱི་ཆོས་ཀྱི་གོ་བ། སངས་རྒྱས་ཀྱི་ཆོས་ཀྱི་དེ་ནས་ཁོ་རང་རང་རང་སོ་སོ་གི་ཉུང་ཤས་ཅིག་ཧ་གོ་སོང་བ་ཡིན་ན། གཙུག་ཡིན་ན་མ་ན་དེ་ནས་ཅིག་ཆུང་ས་ནས་དེ་ནས་རང་རང་སོ་སོ་གི་མི་ཚེ་ཡིན་ན་ཡང་ཙི་ཙི་སྐྱིད་པོ། དེ་ནས་ཆེ་ས་ནས་དེ་ནས་རང་རང་སོ་སོ་གི་ནང་མི་ཡིན་ན་སྐྱིད་པོ། དེ་ནས་ཡུལ་ཡིན་ན་སྐྱིད་པོ། དེ་ནས་མི་ནང་པ་དེ་རྒྱ་ཆེ་ས་ནས་དེ་ནས་ལུང་པ་ལྟ་བུ་ནང་པ་སངས་རྒྱས་པའི་གི་ཆོས་ཧ་གོ་ཉམས་ལེན་ཡག་པོ་བཟོས་སོང་ན་དེ་ནས་ཁོ་རང་ལུང་པ་ཡིན་ན་ཡང་སྐྱིད་པོ་འུ་ཐུག་ཡོང་བ་ཡིན་གྱི་འདུག་ཧེ་ན། འོ་དེ་བས་ལ་དེ་ནས་འུ་ཐུག་ཟེར་ནས་དེ་ནས་ཁོང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཁོང་སངས་རྒྱས་ཀྱི་གོ་འཕང་ཐོབ་ཅིང་དེ་ནས་དང་ཤོས་ལ་དེ་ནས་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར་ཟེར་ནས། चतुरार्य सत्य के बारे में उन्होंने धर्म का प्रवचन दिया है ना। དེ་ནས་འོ་དེ་ནང་གི་ལོ་80་རུ་བུ་ཅག་ཁོང་ལོ་42 43་རུ་བུ་ཅག་ཁོང་གི་ཆོས་ཀྱི་ད་ཁོང་འུའི་མཚམས་མཚམས་ལ་ཀུ་ཤི་ན་གར། མཚམས་མཚམས་ལ་ཝཱ་ར་ཎ་སི། མཚམས་མཚམས་ལ་ཡངས་པ་ཅན། མཚམས་མཚམས་ལ་དེ་ནི་ད་ལྟ་རྒྱལ་པོའི་ཁབ་ཟེར་མཁན་དང་འོ་དེ་རྒྱུ་རུ་དེ་ནི་धर्म के प्रवचन སྟེ་ཅིག་མི་དག་པོ་ལ་ཆོས་ཀྱི་འཁོར་ལོ་བསྐོར་ཅིག་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་ཙམ་དུ་མ་ཟད་ད་དེ་ནི་རྟིང་ཤོས་ལ་དེ་ནི་ཁོ་རང་དེ་ནི་བུ་དྷི་ཛིམ་ཟེར་མཁན་དེ་གུ་ལུ་གུ་ལུ་དེ་ནི་ཁོང་ལ་ཕོ་ལོ་ཝར་ཚོ་མང་དུ་མང་དུ་མང་དུ་ཆགས། མི་དག་པོ་སི་ན་ཏན་དྷརམ་འགྲིམ། དེ་ནི་ཁོང་དུ་ཡོང་། དེ་ནི་ཁོང་རང་གི་ཨ་མ། ཁོང་རང་གི་ཕྲུ་གུ། ཁོང་རང་གི་ཚ་མོ་བུ་མོ་དག་པོ་ཨ་ནི་ཁོང་རང་གི་ལམ་ལ་ཞུགས་ཤིག་ཇོ་མོ་འགྲོ། དེ་ནི་འུ་ཐུག་ཟེར་ནས་བུ་དྷི་ཛིམ་དེ་གུ་ལུ་གུ་ལུ་གུ་ལུ་བྱས་ཤིག་ཕེ་ལེ་བུ། ཕེ་ལེ་ཨིན་ཌི་ཡ་རུ་ཕེ་ལེ་བུ། ཨིན་ཌི་ཡ་རུ་ཕེ་ལེ་བུ་ཅིག་དེ་ནི་ཨིན་ཌི་ཡ་གི་དེ་ནི་ཨིན་ཌི་ཡ་རུ་ཚོད་མེད་དེ་མང་པོ་དར་ཅིག་དེ་ནི་གུ་ལུ་གུ་ལུ་ལ་དེ་ནི་འུ་ད་སང་རཱ་ཇཱ་ཨ་ཤོག་སོ་བ་ད་བ་རྒྱ་ཆོས་རྒྱལ་མྱ་ངན་མེད་ཟེར། Indian history ལྟར་བུ་སོང་ན་राजा अशोक शायद दूसरी तीसरी शताब्दी, first पहली शताब्दी ཡིན་འགྲོ། पहली शताब्दी སྔོན་ལ་ཡིན་འགྲོ་शायद། འོ་དམ་ཚོ་ལ་བྱུང་བ་ཡིན་འགྲོ། राजा अशोक གི་ཡང་དེ་ནི་ཁོ་རང་རཱ་ཇཱ་ཨ་ཤོག་གིས་དེ་ནི་འུ་ཡིན་བ་ཡི་ནང་པ་སངས་རྒྱས་པའི་གི་ཆོས་དར་ན་ལ་ཚོད་མེད་དེ་ཡག་པོ་བྱས་ཡིན་གྱི་འདུག་རཱ་ཇཱ་ཨ་ཤོག་ཁོང་རང་གི་དེ་ནི་ཕྲུ་གུ་ཁོ་རང་བླ་མ་ཕྲུ་གུ་དེ་ཁོ་རང་བླ་མ་ཕྲུ་གུ་ཆོས་བསླབ་ཅིག་ཤྲི་ལང་ཀ་ལ་བཏང་། ཤྲི་ལང་ཀ་རུ་དེ་ནི་ཁོ་རང་ཆོས་ཚོད་མེད་དེ་སྤེལ་བཅུག་བུ་མོ་དེ་ཇོ་མོ་ཕྲུ་གུ་ཡང་ཁོ་རང་བུ་མོ་དེ་རྒྱལ་ཁབ་གཞན་མ་ལ་བཏང་། དེ་ནི་གུ་ལུ་གུ་ལུ་ཁོ་རང་འུའི་ནང་པ་སངས་རྒྱས་པའི་གི་དེ་ནི་འུའི་ནཱ་ལེནྡྲ་ཡུ་ནི་ཝར་སི་ཊི། མ་ཏ་ལབ་བ་གི་འཛམ་བུ་གླིང་ནས་ཁོ་རང་ཡུ་ནི་ཝར་སི་ཊི་དང་ཤོས་ཡིན་ནོ། एक तरह से मतलब Buddhism ཁོ་རང་ཨེ་སི་ཡིན་གྱི་ཡི་གེ་ཡིན་གྱི་མི་འདུག་ཁོ་རང་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ལ་ཁོ་རང་ཕི་ཏ་ནས་ཁོ་རང་बाहर देश से ཁོ་རང་མི་ནང་མི་མང་པོ་ཞིག་སློབ་སྦྱོང་བེད་དུ་ཡོང་། ཆོས་ཉམས་ལེན་བཟོ་རུ་ཡོང་། ནཱ་ལེནྡྲ་ཙམ་མ་ཏག་ཤི་ལ་བི་ཀྲམ་ཤི་ལ་ཨོ་དན་ཏ་པུ་རི་ཟེར་ནས་དེ་ནས་འོ་དེ་ཊའིམ་ལ་འུའི་ནང་པ་སངས་རྒྱས་པའི་གི་ཆོས་ཚོད་མེད་དེ་ཡག་པོ་དར་ཞིག་དར་ཞིག་དེ་ནས་གུ་ལུ་གུ་ལུ་བྱས་ཞིག་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་དེ་དེ་ནས་ད་སང་ཅའི་ན། ཊི་བེཊ། ཨ་ནི་ཇ་པན། ཀོ་རི་ཡ། འུའི་རྒྱལ་ཁབ་པུ་ར་གུ་ལུ་གུ་ལུ་བྱས་ཞིག་ཕེ་ལེ་བུ་ཟེར་ཡིན་རྒྱུ་དེ། ཕེ་ལེ་བུ་བྱས་དེ་ནས་ཨིན་ཌི་ཡ་ལ་ཅི་ཆགས་སོང་བ་ཟེར་ན་དེ་ནས་ཨིན་ཌི་ཡ་ལ་དེ་ནས་འུའི་पाँचवीं छठवीं शताब्दी ནས་ཀྱི་ཡང་འུའི་སི་ན་ཏན་དྷ་རམ་གཅིག་ཡིན་རྒྱུ་རེད། དེ་ནས་གཉིས་པ་དེ་དེ་ནས་འུའི་ད་སང་འུའི་མུ་སི་ལིམ་གྱི་ཧེ་ན་མུ་སི་ལིམ་མང་པོ་ཞིག་ཡོང་། དེ་ནས་མུ་གལ་དང་མུ་གལ་གྱི་ད་སང་རཱ་ཇཱ་མང་པོ་ཞིག་ཡོང་། དེ་ནས་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་དག་པོ་གཏོར། བླ་མ་དག་པོ་བསད། དེ་ནས་ནང་ཆོས་པུ་ར་མེད་ད་བཟོས། དེ་ནས་ནང་ཆོས་པུ་ར་མེད་ད་བཟོས། བླ་མ་ཇོ་མོ་དག་པོ་ཤོར་བུ་ཞིག་དེ་ནས་ནང་ཆོས་ཨིན་ཌི་ཡ་ལ་ཁོ་རང་बौद्ध धर्म बिल्कुल ही विलुप्त हो गया ना། དེ་ནས་འུའི་ནང་པའི་གནས་དག་པོ་ཧིན་དུ་གི་གནས་འཁྲུག་པ་བཟོས། གནས་དག་པོ་ཀུང་བཅོམ་གཏོར། དེ་ནས་བུ་དྷི་ཛིམ་དེ་པུ་ར་बाहर देश ལ་བུ་སོང་ཡོད་དོ། ཤྲི་ལང་ཀ། ཇ་པན། ཐའི་ལེན། ཀམ་བོ་ཌི་ཡ། खास कर तिब्बत བོད་ལ། ད་བོད་ཟེར་ན་འོ་དེ་ཊའིམ་ལ་བ་རྒྱ་शायद तिब्बत के अंदर ཡོད་ག་ཡིན་གྱི་འདུག་འོ་དེ་རྒྱ་ལ་བུད། དེ་ནས་གུ་ལུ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 ་བྱས་དེ་ནས་ནང་པ་སངས་རྒྱས་པ་དེ་ཨིན་ཌི་ཡ་ནས་མི་ནང་པ་དེ་སྐམ་ཆགས་སྐམ་ཆགས་བྱས། དེ་ནས་ཨིན་ཌི་ཡན་ཧིས་ཊོ་རི་ལྟ་ན་དེ་ནས་ཨིན་ཌི་ཡ་ལ་དེ་ནས་ཡང་མུ་གལ་शासन གྱི་སྟེང་ལ་དེ་ནས་བྷི་ཊིཤ་འུའི་ཕྱི་རྒྱལ་དེ་གི་ན་བྷི་ཊིཤ་གི་ཨིང་ལན་གྱི་ཨིན་ཌི་ཡ་ལ་རུལ་བཟོས། ཨིན་ཌི་ཡ་ལ་རུལ་བཟོས་བྱས་དེ་ནས་ཨིང་ལན་གྱི་ཡང་ནང་པའི་གི་ཨིན་ཌི་ཡ་གི་ས་ཆ་ལྟ་བུ་ཨར་ཀོ་ལོ་ཇིསི་ཌི་པཱར་མེན་ཊི་གི་ས་ཆ་ལྟ་བུ་བྲུས་བཅུག་བརྐོ་བཅུག་བཏོན་བཅུག་དེ་ནས་ནང་པའི་གི་གནས་ལྟ་བུ་ཐོན་ཡོང་ཡིན་གྱི་འདུག་ཐོན་ཡོང་ཐོན་ཡོང་བྱས་དེ་ནས་ད་སང་ཨིན་ཌི་ཡ་ནང་ལོགས་ལ་ད་ ད་སང་ད་མདང་དེ་རིང་ཡིན་ན་དེ་ནི་བུ་དྷི་ཛིམ་སུ་པེ་ག་བུ་དྷིསྚ་ཆོས་ཀྱི་ཇོ་ཨེ་ཇུ་ཀེ་ཊེཌ་ཧེ། མི་སློབ་སྦྱོང་ཡོད་མཁན་མི་ནང་པ་དེ་སིལ་པན་འོ་དེ་མཐོན་པོ་ཅིག་ཤ་ཁོ་རང་ནང་པ་སངས་རྒྱས་པའི་བུདྡྷ་ལ་ཚུལ་མི་དེ་དགའ་བོ་བྱེད་ཅིག་རང་རང་སོ་སོ་གི་ཁང་པའི་ནང་ལ་ཡིན་ན་བུདྡྷ་གི་སི་ཊེ་ཅུ་བོར་ན་དེ་ནི་བུདྡྷ་གི་ཁོ་རང་ཆོས་ཀྱི་སིལ་ན་ཀློག་ན་ཉམས་ལེན་བཟོ་ན་འོ་དེ་འོ་དུ་སུ་བཟོ་ཡིན་ཅིག་དེ། འོ་དུ་ཕྱིན་ནས་དེ་ནི་ད་ནང་པ་སངས་རྒྱས་པའི་གི་ཆོས་ཀྱི་སི་ཊོ་རི་འོ་དུ་ཡིན་ཅིག་དེ་ན་ཁོ་རང་གསང་ཞིབ་མདོར་བསྡུས་ཅིག་ཞུས་པ་ཡིན་ན། དེ་ནས་ཡིད་ཆེས། དེ་ནས་བ་ཡི་སྒོམ་ཉུང་ཟད་བགྱིས་ན། 5-10 མི་ནཊ་ཙམ་ཡིན་ན་སྒོམ་ཉུང་ཟད་བགྱིས་ན་བསམ་རྒྱུ། དེ་སྒོམ་དེ་ངོ་ལིད་བཟོ་བཟོ་བྱེད་དེ། ད་ནི་དང་ཤོས་ལ་ད་སྒོམ་དེ་བ་རྒྱ་དང་ཤོས་ལ་ཤ་མ་ཐ་ཡིན་ན་བྷི་རི་དིང་མེ་ཌི་ཊེ་ཤན་བ་རྒྱ་དབུགས་བཏང་ལ། རང་རང་སོ་སོ་གི་སེམས་པ་ཅུང་ཁྱུ་ན་ཙམ་མི་ནམ་ཤ་2-3 མི་ནཊ་ཙམ་སྒོམ། དེ་ན་འོ་དེའི་སྟེང་ལ་དེ་ན་བ་རྒྱ་ཤ་ད་དེ་རིང་དུས་ཆེན་བཟང་པོ་ཡིན་ན་བོ་དྷི་ཙིཏྟ་བྱང་ཆུབ་ཀྱི་སེམས་སྐོར་ལ་ཉུང་ཤས་ཤིག་སྒོམ་བགྱིས་ན་ཡིན་ན་འུ་ཐུ་རུ་བ་ཞིག་བཟོས་བསམ་བྱུང་། དེ་ནས་འོ་དེའི་སྟེང་ལ་བ་གི་ཀོ་ཤན་ཨན་སར་ཉུང་ཤས་ཤིག་བཟོས་ཡིན་ན། དེ་སྒོམ་མ་བགྱིས་སྔོན་ལ་དེ་དང་ཤོས་ལ་ཅི་པ་གོ་ཤེས་འདུག་ཟེར་ན་རང་རང་སོ་སོ་གི་བསྡད་ས་དེ་རང་རང་སོ་སོ་གི་ཀམ་ཕོར་ཊེ་བལ་ཙོགས་སུ་བསྡད་དང་གྲུ་བཞི་བསྡད་ཞིག་བསྡད་ན་འགྲིག་ག་རྐང་པ་བརྐྱངས་ཞིག་བསྡད་ན་འགྲིག་ག་རྐང་པ་ཙོག་ཙོག་ལ་བསྡད་ན་འགྲིག་ག་ཡིན་ཞིག་འདུག་ད་ཙུག་ཀམ་ཕོར་ཙུག་ཀམ་ཕོར་ཊེ་བལ་དྲག་པ་ཡིན་ན། ཨ་ནི་ཀམ་ཕོར་ཊེ་བལ་ག་ཚོད་ཡོད་ན་འོ་དེ་ནང་བཞིན་བྱས་ནས་བསྡད་དགོས་ཡིན་རྒྱུ་དེ་ནི་དང་ཤོས་ལ། ཡིན་ན་རྗེས་ས་པའི་ཀམ་ཕོར་ཊེ་བལ་ཡང་ལོ་རྒན་ད་ཡ་གྲུ་བཞི་འདི་མི་ནང་པ་རྡོ་རྗེ་སྐྱིལ་ཀྲུང་སི་ཅིག་བཛྲ་ཨ་ས་ན་ཡོང་ཁྱོད་ན་མེད་ན་ལྟོ་ན་ཅི་ཅང་མེད་ག་གཙོ་བོ་ཨ་ནི་ཁོ་རང་རང་རང་སོ་སོ་གི་ལུས་པོ་དེ་མི་ནང་པ་དེ་ཀམ་ཕོར་ཊེ་བལ་བཟོས་ཀམ་ཕོར་ཊེ་བལ་བྱས། དེ་ནི་ཀམ་ཕོར་ཊེ་བལ་བཟོས་ཟེར་ན་དེ་མང་བའི་བོ་ཌི་སྒྱིབ་ལོག་རང་རང་སོ་སོ་གི་སྒྱིབ་དེ་མི་ནང་པ་དེ་སི་ཊ੍ེ་ཊི་དྲང་པོ་དགོས། གཡུ་གཟུགས་སུ་བསྡད་ན་མགོ་སྒུར་ཞིག་བསྡད་ན་དེ་ནས་སྒོམ་ཡག་པོ་ཡོང་ཡིན་གྱི་མི་འདུག་དེ་ནས་པ་ཆེ་ན་རང་དེ་ནས་འོ་དོ་ཡོང་ཡིན་གྱི་འདུག་འདི་མང་དེ་ཁོ་རང་བྱུང་ན་དུས་རྒྱུན་རང་རང་སོ་སོ་སྒོམ་བགྱིས་ཟེར་ན་ནེམ་སྒོམ་གདན་ཟེར་ད་ཅོང་རྡོ་སྐབས་ལ་དེ་ནས་ནེམ་གདན་ཨི་ཙམ་པ་ཞིག་མཐོན་པོ་ཞིག་བཅུག་ན་ཡོད་ན་ཉོ་ཉོ་རང་སྒོམ་བགྱིས་ཚུལ་མི་རང་ལས་སླ་མོ། བ་གི་དོགས་སོང་ཅིག་ཅང་ནི་ཁོ་རང་ཕ་ལེཊ་སྒང་ལ་བསྡད་དང་ཨེ། ཕ་ལེཊ་སྒང་ལ་བསྡད་ཟེར་ན་ཙམ་གཡུ་གཟུགས་བསྡད་ན་ཡང་ཁུ་ལུ་ཁུ་ལུ་གཡུ་གཟུགས་ཆགས་འགྲོ། གཡུ་གཟུགས་ཆགས་སོང་ན་སྒྱིབ་སྒུར། དེ་ནས་ཨན་ཀམ་ཕོར་ཊེ་བལ་ཕི་ལིང་ཡོང་ཡིན་གྱི་འདུག་དེ་དང་ཤོས་ལ་རང་རང་སོ་སོ་གི་ཀམ་ཕོར་ཊེ་བལ་ཕི་ལིང་ཀམ་ཕོར་ཊེ་བལ་པོ་སི་ཅར་དེ་རང་རང་སོ་སོ་གི་བསྡད་སྟངས་དེ་ཡག་པོ་བཟོས། དེ་ནས་འོ་དེའི་སྒུབ་ལ་ཅི་བེད་དགོས་ཤེས་ཀྱི་འདུག་པ་ཟེར་ན་དེ་ནས་མིག་དེ་ད་མིག་བཙུམ་ན་དགའ་ཡོང་ཤ་ལས་དང་པོ་པ་ཡིན་ལ་ཧེ་ན། པེ་ལི་བར་སྒོམ་རྒྱག་མཁན་གྲུབ་པ་ཡིན་ན་མིག་ཉུ་ཚེ་མི་ཧ་ལམ་ད་གུ་ལུ་གུ་ལུ་གུ་ལུ་བྱེད་ཅིག་དེ་ནས་སྒོམ་ཡག་པོ་ཆགས་སོང་ན་མིག་ཕྱེ་ཞིག་སྒོམ་རྒྱག་དགོས་ཤེས་གསུངས་འདུག་དེ་ནས་ལས་དང་པོ་པ་ཡིན་ན་ཡང་མིག་ཕྱེ་ན་དེ་ནས་མི་འདྲ་མི་འདྲ་མཐོང་ཡར་མར་འགྲོ་མང་པོ་མཐོང་སེམས་པ་ཕིར་ཕིར་མ་ཏ་ལབ་བ་ཏྲག་རྒྱག་གི་ན་བ་གི་མན་དེ་འོ་དེ་བི་ལ་དེ་ནས་ཁོ་རང་མིག་ཉུ་ཚེ་བཙུམ། དེ་ནས་ལག་པ་ཉོ་དེ་དེ་ནས་གཡུ་གཟུགས་སུ་བསྡད་ན་འགྲིག་ག་ཧེ་ན། ལག་པ་ཉོ་དེ་པུས་མོ་གཉིས་དང་རུག་མ་ཁ་མར་མར་བཏང་ཞིག་བོར་བཏང་ན་འགྲིག་ག་ཨ་ནི་ག་ཟུག་ཀམ་ཕོར་ཊེ་བལ་ཡོད་ན་འོ་དུག་སུ་བྱེད། ཨ་ནི་དེ་ནས་འོ་དེ་སྒོམ་ལ་ཅི་བེད་དགོས་ཤེས་འདུག་པ་ཟེར་ན་དེ་ནས་རང་རང་སོ་སོ་གི་རྗེས་སུ་གི་བྷི་རི་དིང་མེ་ཌི་ཊེ་ཤན་ཡིན་ན་ལྟ་བ་ཡི་དང་ཤོས་ལ་སེམས་པ་དེ་ཁོ་རང་ཉུང་ཟད་བཙུགས་ཡིན་ན་མ་ན་བྱུང་ན་ཨི་སྐབས་སུ་དེ་ནས་སངས་རྒྱས་དྲན་ན་སངས་རྒྱས་རྗེས་སུ་དྲན་པ་ཟེར་ནས་སངས་རྒྱས་དྲན་ན་རྗེས་སུ་གི་ད་དབུགས་ཕིར་ཕིར་ལ་བཏང་ཡ་རང་རང་སོ་སོ་གི་དབུགས་ནན་དབུགས་བཏང་ཟེར་ན་ཡང་མི་ནང་པ་དེ་ཤུགས་རྒྱབ་དགོས་མེད་ག་ཡང་། དབུགས་ཁོ་རང་ནོར་མ་ལི་ཁོ་རང་ཇེ་ནེ་ར་ལི་བ་གི་དབུགས་བཙུགས་ཟེར་ནས་ད་ན་ཁོ་རང་ सांस को ज़्यादा फोकस, ज़्यादा पुश नहीं करना है, ज़्यादा पुल नहीं करना है। མ་ཏ་ལབ་ཁོ་རང་ནོར་མ་ལི་ཁོ་བ་གི་སཱན་སི་བཙུགས་ཟེར་ནས་འོ་དེ་ནང་བཞིན་བྱས་ཤིག་དེ་ནས་དབུགས་ཕིར་ཕིར་ལ་དབུགས་ཕི་ཏ་ལ་བཏང་ནང་ནང་ལ་ནན་གཅིག་ཡང་དབུགས་ཕི་ཏ་ལ་གཅིག་བཏང་ནང་ནང་ལ་གཅིག་ནས་གཉིས། གཅིག་ནས་10་བར་དུ་ཕུད། 10་ནས་ཡང་གཅིག་བར་དུ་མར་མར་ལ་གཅིག་ཡོང་ཧེ་ན། དེ་ནས་འུའི་བག་ལ་དབུགས་ཕིར་ཕིར་བཏང་ནང་ནང་ནན་ཟེར་ན་བ་གི་སེམས་ནང་ལོགས་ལ་བསམ་བློ་འདྲ་མི་འདྲ་འཁོར་ར་ད། ཇེ་སེ་གི་ཉོ་གི་ལས་ཧ་མང་པོ་ཡོད་འགྲོ། ལས་ཧ་གི་སྐོར་ལ་བསམ་བློ་འཁོར་ར་འགྲོ། ཀྲུའུ་གི་སྐོར་ལ་བསམ་བློ་འཁོར་ར་འགྲོ། མ་ཏ་ལབ་དེ་ནས་འུའི་བསམ་བློ་འཁོར་ཟེར་ན་བསམ་བློ་འཁོར་བྱུང་ཡིན་ན། བསམ་བློ་འཁོར་ཟེར་ན་མེན་ཨིམ་པོར་ཊེན་ཊི་ཅི་ཡིན་གྱི་འདུག་པ་ཟེར་ན་ཁོ་རང་བསམ་བློ་འཁོར་མ་ཆོག་ཡང་འུའི་བསམ་བློ་འཁོར་ར་ཅིག་རོ་ཀེ་བཟོ་བ་ཡིན་ན་ཡོང་ཆོག་གི་མ། རོ་ཀེ་བཟོ་ཆོག་གི་མ་ཡིན། ཁོ་རང་རོ་ཀེ་དིང་བཟོ་ཆོག་གི་ཡིན་གྱི་མི་འདུག Just let it go. བསམ་བློ་འཁོར་ཆོག་བསམ་བློ་འཁོར་ཟེར་ན་ཨོ་ཡང་ང་ཡི་བསམ་བློ་བུ་འདྲ་ར་ཟེར་ནས་ཤེས་ཡ་དེ། Awareness is important. རང་རང་སོ་སོ་གི་ཨོ་ཡང་ཡི་བསམ་བློ་དེ་ཕི་ཏ་ལ་བུ་འདྲ་ར་ཟེར་ནས་ཤེས་སོང་བ་ཡིན་ན་ཁོ་ལོག་བྱུང་བ་ཡིན། དེ་ནས་ཁོ་རང་ཤེས་སོང་བ་ཡིན་ན་ཁོ་ལོག་བྱུང་བ་ཡང་དབུགས་བཏང་ལ་ལོག་བྱུང་བ་ཡིན། འུ་ཐུག་ཟེར་ནས་དེ་ནས་ཁོ་རང་དང་ཤོས་ལ་ནེམ་5 མི་ནཊ་བ་ཡི་བྷི་རི་དིང་མེ་ཌི་ཊེ་ཤན་བྱས། དེ་ནས་ད་དབུའི་ཞི་གནས་ན། ད་དབུས་ལ་བ་ཀྱི་ནང་པའི་གི་ཆོས་ནང་ལ་ཞི་གནས་ཟེར། ད་འུ་ཅི་བོད་སྐད་ལ་ཧིན་དི་ལ་ཤ་མ་ཐ་ན། ཤ་མ་ཐ། ཨ་ནི་calm abiding ཟེར་བ་ཨིང་ལིཤ་ལ་ན། ཤ་མ་ཐ་མ་ཏ་ལབ། ཇེ་སེ་ཀི་བ་རྒྱ་གི་སེམས་པ་དེ་ད་ནི་མི་ནང་པོ་དེ་ད་བསམ་བློ་འདྲ་མི་འདྲ་མང་པོ་དགོས། ཇེ་སེ་བ་རྒྱ་ཆུ་སི་ཀོ་ཡོད་མེད་དེ་ཆེ། ཆུ་སི་ཀོ་དེ་ཁོ་རང་གཅིག་ཀྱང་མ་ཧྲུ་བ་བོར་བཏང་ན། ཨབ་ནེ་ཨབ་ཁོ་རང་ཐལ་བ་གི་མར་མར་བུད་འདྲ་མེད་དེ་ཆེ། ཐལ་བ་གི་མར་མར་བུད་ཆེ། ཆུ་ཁོ་རང་ཨེག་དམ་ཨབ་ནེ་ཨབ་གཙང་མ་ཆགས་འགྲོ་མེད་དེ་བ། འུའི་འོ་དེ་ནང་བཞིན་ཡིན་ནོ། བ་རྒྱ་གི་སེམས་པ་དེ་མ་ཏ་ད་དེ་རིང་དུས་བཞིན་སེམས་པ་ཉུ་སེ་སབ་ཆགས་ན་གི་རྐྱེན་མང་པོ་ཞུ་བྱུང་བ་ད། ཨོ་པོར་ཅུ་ནི་ཊི་མང་པོ་ཞུ་བྱུང་བ། ཨེག་ཏོ་ད་དེ་རིང་བུདྡྷ་པུར་ནི་མ་ནི་བུདྡྷ་ཇ་ཡན་ཏི་སངས་རྒྱས་ཀྱི་སྐུ་འཁྲུངས་པའི་ཉིན་མོ། ཨེ་ནི་སངས་རྒྱས་ཀྱི་ད་ཅི་ཟེར་དགོས་ཞུ་བ། སངས་རྒྱས་པའི་ཉིན་མ་སྐུ་མྱ་ངན་ལས་འདས་པའི་ཉིན་མ་ཡིན་ནོ། དེ་ནས་ཨེག་ཏ་ར་སེ་བ་ལྟ་བུ་གི་ཆོས་ཞུ་བ། ཨེ་ནི་ལྷ་ཁང་ནང་ལོག་བ་སེམས་པ་གཙང་མ་ཆགས་ན་གི་དེ་ནས་ཅིག་ཡང་རྒྱུ་མཚན་མང་པོ་དགོས། ཡང་ཅི་ནེམ་ཤ་དི་འཁྲུལ་པ་དང་ད་ཅིག་ཟང་ང་ཟིང་ངེ་ཟང་ང་ཟིང་ངེ་མང་པོ་ཡོད་སོ་རུ་སེམས་པ་གོ་གྲུ་སྒོམ་གྱིམ་ལ་ཡང་མུ་ཤྐིལ་བ་ཡོད་ཅེ། འོ་དེ་བི་ལ་ད་འུའི་ལ་ཞི་གནས་ཡིན་ན། ད་འུའི་ཉོ་ཞིག་ཞག་དང་འབྲེལ་ལི་ཉུ་སུ་ཉུ་སུ་བེ་ན་འདི་ག་ཞི་གནས། ད་རང་སོ་སོའི་སེམས་པ་དེ་ཉུ་སེ་ཁོ་རང་ཡང་ཅིག་ཆུ་ཁོ་རང་སི་ཀུ་དེ་ཁོ་རང་ཙོག་གེ་ཁོ་རང་ཧྲུ་མ་ཧྲུ་བ་བོར་བཏང་ན་ཁོ་རང་ཨབ་ནེ་ཨབ་གཙང་མ་ཆགས་འགྲོ་མི་འདུག་ཅིག་འོ་དེ་ནང་བཞིན་ནོ། ད་ཞི་གནས་སྒོམ་ཚར་གྱི་དེ་ནས་ཅི་བེ་དགོས་ཤེས་པ་ཟེར་ན་དེ་ནས་ལྷག་མཐོང་ཟེར། ད་ལྷག་མཐོང་སྐབས་སུ་དེ་ནས་ད་དེ་རིང་བ་རྒྱ་འོ་དེ་སྒོམ་ན་འགྲིག་ག་སྙིང་རྗེ། སྙིང་རྗེ་ཉུ་སེ་སྒོམ་སྟངས་སྐོར་ལ་སྙིང་རྗེ་སྒོམ་སྟངས་ན། ད་སྙིང་རྗེ་བཙུགས་སུ་སྒོམ་དགོས་ཤེས་པ་ཟེར་ན་དེ་ནས་ད་སྙིང་རྗེ་སྒོམ་སྟངས་མང་པོ་འཇུག་ཡོད་འགྲོ་ཡོད་ཅི་སྟེ། ད་ཡིན་ན་ཡང་གཅིག་ཞུས་ན། རྒྱལ་སྲིད་ཀྱི་རང་རང་སོ་སོ་གི་མི་ཚེ་ནང་ལ་ཉོ་རྒྱ་གི་དག་སང་རུ་པོ་སེམས་ཅན་མང་པོ་དེ་གའོ་སྡུག་པོ་ཡོང་མཁན་ཅིག་མཐོང་མྱོང་ཡོད་འགྲོ། ཡིན་ན་རང་རང་སོ་སོ་གི་པར་སོ་ནལ་ལའིཕ་ནང་ལ། ད་ནེམ་སེམས་ཅན་དེ་མི་ཡིན་ན་འགྲིག་ག་ཁྱི་ཡིན་ན་འགྲིག་ག་དུད་འགྲོ་ཡིན་ན་འགྲིག་ག་བ་ལང་ཡིན་ན་འགྲིག་ཅི་ཡིན་ན་འགྲིག་ག་སྙིང་རྗེ་ཟེར་ནས་ད་དག་སང་རུ་པོ་བརྒྱ་ཆ་100བཙུགས་ཡིན་ན་མ་100%ཉོ་ཡོད་མཐོང་མྱོང་ཡོད་འགྲོ་ན། འོ་དེ་ཨེག་དམ་སྙིང་རྗེ་སྐྱེ་མ་བ་ཀྱི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ནས་ཁ་ནས་ལབ་ཨེག་དེ་ག་སྐོ་སྙིང་རྗེ་མི་ནང་སྐྱེ་ཅི་ག་བ་ཡོད་མ་རེད་པ་ཅི། ཁོ་རང་འོ་དེ་བསམ་བློ་གཏོང་རྗེས་ཟིག་གི་རང་རང་སོ་སོ་གི་མི་ཚེ་ནང་ལོགས་ལ་ཨ་སི་ཏི་ཁོ་རང་ཅིག་གི་ཉོན་མོངས་དང་ཅིག་ཨི་གོ་དང་མ་འདྲེས་པའི་སྙིང་རྗེ་རང་རང་སོ་སོ་གི་མི་ཚེ་ནང་ལོགས་ལ་བཙུགས་ཡིན་ན་མ་ན་སེམས་ཅན་ཉམ་ཐག་ད་དུད་འགྲོ་ཤི་འགྲོ་ཁྱི་འགྲོ་བ་ཡིན་ན་མ་སོ་ཡོད་དེ་གི་སྙིང་རྗེ་ཁོ་རང་ཚོད་མེད་དེ་གའོ་སྡུག་པོ་མྱངས་དེ་གི་ཅིག་མཐོང་མྱོང་ཡོད་འགྲོ། འོ་དེ་འགྲོ་བ་ཞིག་བསམ་བློ་བཏང་དང་། ཡིན་ན། འོ་དེ་འགྲོ་བ་ཞིག་བསམ་བློ་དང་འོ་དེ་ད་འོ་དེ་རང་རང་སོ་བ་དག་པོ་གི་མཐོང་མྱོང་ཡོད་གོ་ཚོར་མྱོང་ཡོད་གོ་མིག་གིས་མཐོང་མྱོང་ཡོད་ཁ་སང་མིག་གིས་མཐོང་སོང་བ་ཡིན་ན་ཉུང་ཟད་ལས་སླ་མོ་གོ་སྙིང་རྗེ་ཇེ་ནེ་རེཊ་བཟོ་ན་ལ་མིག་གིས་མཐོང་མྱོང་ཡོད་དྲན་ན་སྔོ་བ་མཐོང་མྱོང་། འོ་དེ་འགྲོ་བ་གི་ཨ་ནི་རང་རང་སོ་སོ་གི་བསམ་བློ་བཏང་། དེ་ནི་འོ་དེ་ལ་དམིགས་ནས་དང་ཤོས་ལ་སྙིང་རྗེ་བསམ་གྱི་འོ་དེ་གི་འོ་དེ་ལ་དམིགས་ནས་དེ་ནི་ཁོ་གི་སྡུག་བསྔལ་དག་པོ་ཨ་ནི་ཁོ་རང་དབུགས་དབུགས་ཟེར། ཡང་དབུགས་དབུགས་ནང་ནང་ལ་ནན་ཟེར་ན་འོ་ད་ཁོ་ཡི་སྡུག་བསྔལ་ཨ་ནི་ཁོ་རང་གའོ་སྡུག་པོ་ལྟ་བུ་ཨ་ནི་ཁོ་རང་ཅིག་ང་རང་གི་ཚུལ་ལ་ཨ་ནི་ཁོ་རང་ནན་སོང་བསམ་བསམ་འདྲ་བོ་ཞིག་རང་རང་སོ་སོ་སྒང་ལ། དེ་ནི་དབུགས་ཕར་ཕར་ལ་བཏང་ཟེར་ན་འོ་དེ་ནི་རང་རང་སོ་སོ་གི་ནེམ་བདེ་བ་སྐྱིད་པོ་བཟང་པོ་ཡག་པོ་དག་པོ་ཨ་ནི་ཁོ་རང་ཁོ་ལ་ཨོ་ཕར་བཟོ་ཡིན། མ་ཏ་ལབ་འོ་དེ་སེམས་ཅན་འོ་དེ་སེམས་ཅན་ལ་ཨོ་ཕར་བཟོས་ནས་ཨོ་ཕར་བཟོས་ཞིག་དེ་ནི་འོ་དེ་སེམས་ཅན་དེ་ཁོ་རང་ནེམ་སྡུག་བསྔལ་ནས་ཐར་བར་ཤོག་ཅིག་བསམ་བློ་ཞིག་འཁོར་སོང་བ་ཡིན། དེ་ནི་འོ་དེ་སྙིང་རྗེ་ཡག་པོ་ཆགས། ཡིན་ན་འོ་དེ་ཨེག་ཏ་རི་ཀ་ཡ་སྙིང་རྗེ་བཙུགས་སུ་སྒོམ་དགོས་ཤེས་པ། ཡིན་ན་ཉུང་ཟད་ཅིག་འོ་དེ་སྐོར་ལ་བསམ་བློ་ཞིག་བཏང་ཅིག་ཡང་སྒོམ་ཉུང་ཟད་ཅིག་ལ་དབུགས་ཕིར་ཕིར་ལ་བཏང་ནང་ནང་ལ་བཏང་འོ་དེ་སེམས་ཅན་འོ་དེ་ཁྱི་འོ་དེ་དུད་འགྲོ་ག་རེ་ཡིན་ན་कुछ भी हो सकता है, राइट? उसको अपने मन में लाना है और मतलब उसको हमारे सुख और उनके दुख को एक्सचेंज करना है। एक्सचेंज བཟོས་ཤིག་ཡང་སྒོམ་ཉུང་ཟད་ཅིག་དང་། དེ་ནས་འོ་དེའི་སྟེང་ལ་ད་གནས་མི་སེམས་ཅན་ནད་པ་ཉམ་ཐག་ནི་འོ་དེ་ལ་སྙིང་རྗེ་མ་སྒོམ་པ་ཅིག་དེ་ནས་འོ་དེ་གཅིག་པ་དེ་དེ་ནས་རང་རང་སོ་སོ་དང་རང་རང་སོ་སོ་གི་ཉེ་ས་དགའ་ས། ཨ་ནི་ཕེ་མི་ལི་ནང་མི་སྤུན་ཀྱག་རང་རང་སོ་སོ་གི་ཡུལ་མི་གཅིག་པ་འོ་དེ་ག་ལ་ཉུང་ཟད་ཨེགས་པེན་ཌི་བཟོས། ད་ནེམ་འོ་ཞ་གི་དང་ཤོས་ལ་ཁོ་རང་སེམས་ཅན་ཉམ་ཐག་སྙིང་རྗེ་སྐྱེ་ས་གི་ཡུལ་དེ་ལ་བ་གི་ཨེགས་ཅེན་ཇི་བཟོས་པ། ད་སེམ་ཐིང་འོ་དེ་སུ་ལ་བཟོ་དགོས་ཤེས་པ་ཟེར་ན་རང་རང་སོ་སོ་གི་ཕེ་མི་ལི་རང་རང་སོ་སོ་གི་ཉེ་ས་དགའ་ས་གྲོགས་པོ་ཡ་ཏོ་དོ་སྟ་འོ་དེ་གི་མཉམ་པོ་ཧེ་ན། ཨ་ནི་ཁོ་རང་ཅིག་དབུགས་ནང་ལ་ལ་ཟེར་ན་ཁོ་རྒྱལ་གྱི་སྡུག་བསྔལ་ལྟ་བུ་མ་ཏ་ལབ་མེད་ལས་རང་འོང་། དེ་ནི་རང་རང་སོ་སོ་གི་དབུགས་ཕིར་ཕིར་ལ་བཏང་ཟེར་ན་དེ་ནི་རང་རང་སོ་སོ་གི་བདེ་བ་སྐྱིད་པོ་ཨ་ནི་ཁོ་རང་བདག་པོ་ཨ་ནི་ཁོ་རང་འུའི་དགའ་ས་ཉེ་ས་གྲོགས་པོ་ཡ་ཏོ་རྒྱལ་ལ་ཕུལ་ན་ཡིན་ཕུལ་མ་ཏ་ལབ་ཁོ་བདག་པོ་སྐྱིད་པོ་ཡོང་ན་ས་ཞེས་བསམ་པའི་བསམ་བློ་བཏང་ཅི་ཡང་ནེམ་ཨེག་དོ་མི་ནིཊ་དེ་དང་། ཨོ་ཡ། དེ་ནས་ཡིན་སྐབས་ལ། Same emotion, same experience, same compassion. དེ་ནས་སུ་ལ་ཨོ་ཕར་བཟོ་ན་ཡིན་འདུག་ཟེར་ན་དེ་ནི་རང་རང་སོ་སོ་གི་ད་དགྲ་བོ་མ་ཏ་ལབ་དུཤ་མན་གྲུབ་པ་ཡིན་ལ། ད་དུཤ་མན་ཟེར་ན་ག་ནས་མེད་དེ་དུཤ་མན་ཡོད་དགོས་དེ་མེད་ག་ཡིན། དེ་ནི་རང་རང་སོ་སོ་གི་ཉུང་ཟད་མ་དགའ་ས། རང་རང་སོ་སོ་གི་ཉུང་ཟད་ཧྲོ་ལངས་ས། རང་རང་སོ་སོ་གི་ཉུང་ཟད་འུ་ཐུག་ས་ཞིག་མི་འདྲ་རེད། ད་མི་ཁྱི་ཅི་ཡིན་ན་ཡང་མེད་རེད་པ་ཅིག་འོ་དེ་གྱི་ལ་ཡང་ཉུང་ཟད་ཨོ་ཕར་བཟོ་ཞིག་དགའ་བོ་འོང་ཡོང་ཅིག་འོ་དེ་གྱི་ལ་ཡུལ་ཕི་ལིང་ཨེགས་ཅེན་ཇི་བཟོ་ཞིག་ཉུང་ཟད་དགའ་བོ་འོང་། ཨ་ནི་དགའ་བོ་ཡོང་བ་དེ་ནི་ད་བ་གྱི་ཊེ་ནིང་བཟོ་དགོས་ཤེས། ཊེ་ནིང་པྲེག་ཊིས་བཟོ་ཞིག་དེ་ནས་མིག་བཙུམ་གྱི་དེ་ནས་རང་རང་སོ་སོ་གི་དབུགས་ནང་ནང་ལ་ལེན་ཟེར་ན། དེ་ནས་རང་རང་སོ་སོ་གི་གནས་མ་དགའ་ས་སྣང་བ་མ་འགྲོ་ས། ཨ་ནི་ཅིག་མི་ད་ཁམས་ལོག་ས་འུ་ཐུག་ས་ཞིག་ཡོད་པ་ཡིན་ན། སྙིང་རྗེ་ཁོ་ཡང་སེམས་ཅན་ཡིན་ནོ། ཁོ་ཡང་ཨ་ནི་དགའ་བོ་སྡུག་པོ་ཡོད་མཁན་ཡིན་ནོ་བསམ་བསམ་བཏང་ཅིག་ཨ་ནི་ཁོ་ཡི་དགའ་བོ་སྡུག་བསྔལ་ལྟ་བུ་ཨ་ནི་ཁོ་རང་རང་རང་སོ་སོ་གི་ནན། ཨ་ནི་རང་རང་སོ་སོ་གི་དབུགས་ཕིར་ཕིར་ལ་བཏང་ཟེར་ན། ཨ་ནི་ཁོ་ཡང་སྐྱིད་པོ་བཟང་པོ་བདེ་མོ་ནེམ་བདེ་མོ་ཡག་པོ་ཡོང་ན་ས་ཞིག་བསམ་བསམ་ཅིག་ཡང་ཙི་ཙི་སྒོམ་གྱི་ཡོད་ཅིག་དེ་དང་། འོ་དེ་ནས་ཕའི་ནལ་ལི་ད་འུའི་སྐབས་ལ། དེ་ནས་སེམ་ཕི་ལིང་དེ་སེམ་ཁོ་རང་སྒོམ་དེ་སེམས་ཅན་ཐམས་ཅད་ལ་ཨོ་ཕར་བཟོ་ན་དེ་ཡིན་ན། ད་ཉུང་ཟད་རྒྱ་ཆེར་ཆེར་ཆེར་བཏང་དགོས་ཤེས། ད་ནི་དེ་ནས་འུས་ལས་སླ་སླ་སླ་ཆ་ཡིན་གྱི་འདུག་ད་འུའི་ད་ལན་ཁོ་རང་སེམས་ཅན་ཐམས་ཅད་ལ་ས་མསྟ་པྲ་ཎི། ད་ཁྱི་ཡིན་ན་མི་ཡིན་ན་འབུ་ཡིན་ན་ད་ཁོ་བྱ་བྱིའུ་ག་ཚོད་འཕྲོད་པ་ཡིན་ན་སེམས་ཅན་བདག་པོ་གི་དེ་ནི་དབུགས་ཕིར་ཕིར་ལ་བཏང་ཟེར་ན། ཨ་ནི་ཁོ་རང་རང་སོ་སོ་གི་ཨ་ནི་ཁོ་བདེ་བ་དང་སྐྱིད་པོ་ལྟ་བུ་ཕར་བཏང་ཡ། ཨ་ནི་བདག་གཞན་མཉམ་བརྗེ་ཟེར་ན་འགྲིག་ག་འུ་ལ། ཨ་ནི་ཁོ་རང་ཨེགས་ཅེན་ཇི་གཏོང་ལེན་པྲེག་ཊིས་ཟེར་བ་ཡོད་ལ། གཏོང་ལེན། རང་རང་སོ་སོ་གི་བདེ་བ་སྐྱིད་པོ་དེ་ཚོ་ཕར་བཏང་ན། ཨ་ནི་མི་གཞན་མ་གི་སེམས་ཅན་ཐམས་ཅད་ཀྱི་དཀའ་བ་སྡུག་བསྔལ་དེ་ཚོ་ཚུར་ལ་ལེན་ན། གཏོང་ལེན་གྱི་ཉམས་ལེན། གཏོང་ལེན་ཉམས་ལེན། བྱང་ཆུབ་སེམས་ཉམས་ལེན་ཆགས། སྙིང་རྗེ་གི་ཉམས་ལེན་ཆགས། བྱམས་པ་གི་ཉམས་ལེན་ཡིན་ན་འོ་ཡིན་ནོ། ཡིན་ན། འོ་དེ་བས་ལ་ད་ད་ལན་དེ་ཁོ་རང་སེམས་ཅན་ཐམས་ཅད་ཁོ་རང་བསམ་བློ་བཏང་བྱས་དེ་ནི་ཡང་ཨེགས་ཅེན་ཇི་བཟོ་ན་གི་ཡང་ནེམ་ཉུང་ཟེར་ཞིག། ཨོ་ལགས་སོ། དེ་ནས་ད་འོད་ཀྱི་ཞི་གནས་དང་དེ་ནས་བྱང་ཆུབ་ཀྱི་སེམས་སྙིང་རྗེ་སྐོར་ལ་ཨ་ནི་སྒོམ་རྒྱབ་དང་། ད་འོད་སྒོམ་དེ་དེ་ནས་རང་རང་སོ་སོ་གི་ཞག་དང་ནེམ་ཉུང་ཟད་ཉུང་ཟད་སྒོམ་ཁྱོན་ནས་ཡག་པོ་དགོངས་ཀྱི་འདུག་ན། དེ་ནས་འོད་དེ་ཅི་ནུས་པ་ཟེར་ན། मतलब इस तरह से हम अपने आप को खुश रख सकते हैं। རང་རང་སོ་སོའི་སྐྱིད་པོ་བཙུགས་སུ་བཟོ་དགོས་ཤོག། རང་རང་སོ་སོ་གི་སེམས་པ་དེ་ calm down ཟེར། རང་རང་སོ་སོ་གི་སེམས་པ་དེ་ནེམ་ཅིག་སེམས་པ་སྐྱིད་པོ་མེད་ཟེར་ན་དང་། སེམས་པ་ནེམ་ཅིག་འཚེར་ཟེར་ན་དང་། སྡུག་ཟེར་ན་དང་། དེ་ནི་བཙུགས་ཟེར་རང་རང་སོ་སོ་གི་སེམས་པ་དེ་ calm down བཟོ་ན། मतलब हमेशा ཡང་ཉུང་ཟད་འཚེར་ན་ཡང་ཡ་ཏོ་ཞིག་ལ་ཕོན་དང་ཡང་ཅི་ཅི་འདྲུན། ཡང་ཉུང་ཟད་སྐྱོ་ཟེར་ན་ཡང་ཅི་ཅི་ཕོན་དང་བློ་ཞིག་ཉན། मतलब कब तक मतलब हम བ་རྒྱ་ནམ་ཧྲུལ་པོ་དེ་ནི་ཕི་ཏིའི་ཅ་ལག་གི་ལ་ཨ་ནི་ཁོ་རང་ཡུ་བཟོས་ཤིག་ཨ་ནི་ཁོ་རང་སྒུག་ཅིག་བསྡད་ཆོག་པ། འོ་དེ་བསྡད་ཆོག་པ། དེ་ནང་ཁ་སྐར་དེ་ནང་མོ་ཤི་འགྲོ་ཟེར་ན། དེ་ནས་འུའི་བ་གི་གི་སེམས་པ་འུའི་ཕི་ཏི་ཡ་ཏོ་རི་བོ་ཅ་ལག་གི་ལ་ཆགས་ཤིག་ལུས་ན་དེ་འུ་ཡིན་ཅི་འདུག། དེ་ནས་རང་རང་སོ་སོ་གི་རང་རང་སོ་སོ་གི་སེམས་པ་དེ་ལ་སྐྱོང་ཤེས་དང་སྒོམ་རྒྱབ་ཤེས་དང་གཅུན་ཤེས་སོང་བ་ཡིན་ན། དེ་ནང་མོ་ཤི་ཞིག་བར་དོའི་སྐབས་སུ་ཡང་དེ་ནས་སྣང་བ་ཐམས་ཅད་ཨ་ནི་ཁོ་རང་རང་བཞིན་གྱིས་མ་གྲུབ་པ། ལྷ་ཐམས་ཅད་ཨ་ནི་ཁོ་རང་བཞིན་གྱིས་མ་གྲུབ་པ་ཡིན་པ་ཧ་གོ་ཞིག། དེ་ནས་འུའི་ཨེག་དམ་ཐར་པ་ཐོབ་ན་ཨེག་དམ་དེ་ནས་ཇ་ནམ་ལེན་ན་འུ་ཐུག་ཡོང་བ་ཡིན་གྱི་འདུག། དེ་ནས་འུ་ཐུག་སེ་དེ་ནས་འུ་འདུག་སེ་དེ་ནས་ཞག་དང་ཉུང་སུ་ཉུང་སུ་སྒོམ་ཉུང་སུ་ཉུང་སུ་རྒྱབ་ཁྱོན་ནས་ཡག་པོ་འོ་ཡོད་ཆེ། ཁོ་རང་ཞི་གནས་དང་ལྷག་མཐོང་ཤ་མ་ཐ་བི་པ་ཤ་ན། ཨ་ནི་ཁོ་རང་ནེམ་5 མི་ནཊ་འདྲ་བོ་ཞིག་སྒོམ་རྒྱབ་ན་འགྲིག་ག། དེ་ནས་སྒོམ་རྒྱབ་ཟེར་ནས་ནེམ་ནེམ་སྤྲུལ་གྱི་སྐད་ཙ་ར་ཙི་ཨ་བ་མང་པོ་བཞམ་ལ་ཆེ། འོ་དེ་གི་ལ་ཨི་རི་ཊེཊ་མ་ཆགས་པ་ཆེ། དེ་ནས་ཅིག་ཞག་དང་ཁོ་རང་ནེམ་ནང་པ་དེ་ས་ཆ་ཁུ་སིམ་པོ་ཞིག་རྩ་ཁྱོ་གོ་མ་བ་རྒྱ། དེ་ནས་འུའི་རྒྱ་འུའི་མཉམ་པོ་གོམས་འདྲིས་བཟོ་ན་དེ་སྒོམ་རྒྱབ་སོང་ན་ནེམ་མོ་ཊོར་གྱི་སྐད་དང་ཚའོ་པའོ་ཚོ་སེམས་ཙམ་ཡོང་སོང་ཡིན་ན་ཡང་འོ་དེ་རྒྱ་གི་དེ་ནས་རང་རང་སོ་སོ་གི་སྒོམ་འཁྲུལ་སྣང་མེད་ད་ཅིག་བཟོ་དགོས་ཤིག་ད། འོ་དེ། དེ་མིན་ནི་ནེམ་ཅིག་ཞག་དང་ནེམ་སྐད་ཚའོ་སེན་ཟེར་ས་མེད་ས་ཅིག་རྩ་ལུག་འགྲོ་ན་མི་ནང་ག་བ་བ་ཡོང་རེད། དེ་ནས་བ་གི་ཨེག་དམ་ཨི་རི་ཊེཊ་ཆགས་ནས་མེད་པ་ཅིག་ནེམ་སྒོམ་རྒྱབ་སོང་ན་ཡང་མི་ཞིག་གིས་ཚའོ་ཟེར་སོང་ན་ཨེག་དམ་ཤོར་ལངས་ཡང་སེམས་པ་སྐྱོ། སེམས་ནང་ལ་ཡང་ཅིག་ཅིག་ཟེར་དགོས་ཤེས་པ་ནེམ་ཞེ་སྡང་ཁྲོ་བ་ཞིག་སྐྱེ་ཡང་མེད་པ་ཅིག་འོ་དེ་འདྲ་བ་སྐྱེ་མ་བཅུག་ན། ད་དང་ཤོས་དང་ཤོས་ལ་ཡོང་བ་ཉུང་སུ་ཉུང་སུ་སྐྱེ་འོས་བ་གི་སོ་སོ་སྐྱེ་བོ་ལས་དང་པོ་བ་གི་སྒོམ་རྒྱབ་སོང་ན་ཡང་མི་ཞིག་གིས་ཉུང་སུ་ཌི་སི་ཊརབ་བཟོས་བཅུག་ན། ད་ཁོང་གིས་སྒོམ་པུ་ར་ཌི་སི་ཊརབ་བཟོས་ཡོང་ཟེར་ཡང་ཞེ་སྡང་ཁྲོ་བ་ཞིག་སྐྱེ་ཡང་མེད་པ་ཞིག་ཕར་སི་ཊི་ཕར་སི་ཊི་ད་ཁོ་རང་ལས་དང་པོ་པ་ཅིག་ལ་ཉུང་སུ་ཉུང་སུ་ཡོང་བ་ཡིན་གྱི་འདུག་དེ་ཀུ་ལུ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 ་ཉུང་སུ་ཉུང་སུ་སྒོམ་བཞག་པ་ཡིན་ན། འོ་ཡ་དེ་ནི་ཉོ་རང་མི་སྟོང་ཕྲག་འབུམ་ཕྲག་མང་པོ་བཞག་པ་པའོ་ཅག་པོ་ལབ་ན་ཡང་ཉོ་རང་གི་སེམས་པ་དེ་ཀོན་སེན་ཊྲེཊ་བཟོས་ཞིག་བསྡད་ཆོག་ག་ཡིན་གྱི་འདུག་འོ་དུ་དེ་ནི་སྒོམ་ཀུ་ལུ་ཀུ་ལུ་ཅིག་ཞག་མ་རེ་རེ་ལ་རྒྱབ་རོགས་གནང་།